དེ་ནས་སྤྱིར་བཏང་གི་ད་སྔོན་མ་ག་རེ་ཞུ་དགོས་རེད། བཀའ་གདམས་པའི་བླ་མ་མང་པོ་ཅིག་གིས་ག་འདྲ་གནང་འདུག་ཟེར་ན་དེ་འདྲའི་གསུང་སྒྲོས་ལ་བྱས་ནས་མཇལ་གྱི་འདུག་དེ་ནས་ད་དེ་རིང་འདྲ་བོ་ཡིན་ན་ད་ཞོགས་པའི་ཡར་ལངས་ཏེ་བསམ་བློ་བཏང་ཡ་དེ། ད་ངས་དེ་རིང་ལས་ཀ་ག་རེ་ལས་པ་ཡིན་ན་ཅིག་ལས་ཀ་སྡུག་ཅག་ཟེར་ན་ད་མི་དགེ་བའི་ལས་གང་ཡིན་ན་ངས་བྱེད་ཀྱི་མེད། དགེ་བའི་ལས་འབའ་ཞིག་མ་གཏོགས་བྱེད་ཀྱི་མེད་བསམ་པ་ཅིག་དེ་འདྲའི་བསམ་བློ་ཅིག་བཏང་། དེ་ནས་དུས་དང་རྣམ་པ་ཀུན་ཏུ་ད་ང་རང་ཚོ་ག་རེ་ཞུ་དགོས་རེད། སྤྱང་ལག་ངན་པ་ཟེར་ན་མི་འདུག་ད་གོམས་གཤིས་ངན་པའི་གི་ད་ལེན་མདོག་མེད་ན་ཡང་མཚམས་མཚམས་ལ་ད་གོམས་གཤིས་ངན་པའི་གི་དེའི་དབང་དུ་འགྲོ་འདུག་དགོས་རེད་བ། དེ་ཡོང་དུས་ད་དྲན་ཤེས་ཟེར་མཁན་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། དྲན་པ་དང་ཤེས་བཞིན་དེ་རང་གི་རྒྱུད་ལ་ལྡན་པ་ཡིན་ན་ད་དགེ་རྒན་ད་བླ་མ་དེ་ལས་སྐྲག་ཙམ་མེད་པ་རེད། ད་བླ་མ་དེ་རྩ་ཆེན་པོ་སུ་དང་སུ་ཡིན་ན་ཡང་ད་རང་གི་མདུན་ལ་དུས་རྣམ་པ་ཀུན་ཏུ་ཡོད་མ་རེད་བ། མེད་དུས་དེ་ནི་བླ་མ་མེད་པའི་སྐབས་ལ་ད་ང་ཚོ་ད་རྒྱ་གར་སྐད་མ་སོང་ཁུ་ཤི་དྲག་པོ་ད། ད་ཅིག་རང་སོ་སོ་ག་རེ་འདོད་པ་དེ་བྱེད་འགྲོ་དུས་དེ་ནི་ཆོས་ཐོག་གི་ལས་ཀ་དེ་ཡག་པོ་སྒྲུབ་མ་ཐུབ་པ་ཡོང་གི་ཡོད་མ་རེད། སྒྲུབ་ཐུབ་པ་ཡོང་གི་ཡོད་མ་རེད། དེ་ཡིན་དུས་དྲན་ཤེས་བག་ཡོད་དུ་ལྡན་པ་ཡིན་ན་དེ་ག་རང་གི་དེ་ནི་ང་རང་ཚོ་གི་ལས་ཀ་ག་རེ་ལས་པ་ཡིན་ན་ང་རང་སོ་པ་བྱས་ནས་ལས་ཀ་ག་རེ་ལས་ཀྱི་འདུག་ཡག་པོ་ལས་ཀྱི་འདུག་སྡུག་པོ་ལས་ཀྱི་འདུག་ང་རང་ལ་ཅིག་བརྟག་དཔྱད་ཡག་པོ་ཅིག་བྱས་བསྡད་པ་དང་དེ་ཙམ་ཅིག་མི་དགེ་བའི་ལས་མ་བསྒྲུབ་པ་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད་དེ་འདྲ་གསུངས་འདུག་སྤྱིར་བཏང་གི་དྲན་པ་ཟེར་མཁན་དེ། དྲན་པ་ཟེར་མཁན་དེ་ད་ཅིག་ད་ལས་ཀ་ག་རེ་དང་གང་ཡིན་པ་ཡིན་ན་ད་ཅིག་སྔོན་མ་ལས་ཀ་ག་རེ་ཡག་སྡུག་ག་རེ་ལེན་པ་ཡིན་ན་དེ་གསལ་གསལ་ཐིང་ངེ་རང་གི་ད་སེམས་ལ་དྲན་ཡ་ཅིག་ཡོད་རེད། དེ་ལ་དྲན་པ་ཟེར། ཤེས་བཞིན་ཟེར་མཁན་དེ་ད་ཅིག་དུས་དང་རྣམ་པ་ཀུན་ཏུ་ད་གསལ་ཐིང་ངེ་ཅིག་བསྡད་ཡ་ཅིག་ཡོད་རེད་བ། ཅིག་ལས་ཀ་ག་འདྲ་ལས་ཀྱི་ཡོད་མེད་ཅིག་ད་ཧ་གོ་བསྡད་མཁན་ཅིག་ཡོད་རེད་བ། དེ་ལ་ཤེས་བཞིན་ཟེར། དེ་ཡིན་གཅིག་མིན་གཅིག་དགོས་ཡ་དེ་གལ་ཆེན་པོ་རེད་ཟེར། དེ་ཡིན་དུས་དེ་འདྲས་ཅིག་ཡོད་པ་བྱས། དེ་ནས་དགོང་དག་མཚན་ལ་ཉལ་དུས་ཡང་ཅིག་བསམ་བློ་བཏང་ནས་ངས་ད་རིང་ལས་ཀ་ག་རེ་ལས་འདུག་ད་ཞོགས་པ་ནས་དགོང་དག་བར་དུ་ལས་ཀ་ག་རེ་ལས་འདུག་ད་མང་ཆེ་ནི་བརྒྱ་ཆ་100། ད་བརྒྱ་ཆ་ཧ་ལམ་ད་100་ཟེར་ན་ད་མང་དྲགས་རེད། བརྒྱ་ཆ་99་ནས་ཧ་ལམ་ལས་ཀ་ད་མ་སོང་ན་ལས་ཀ་ནག་པོ་བརྒྱ་ཆ་99་ཆགས་ཡ་ཉེན་ཁ་ཡོད་རེད། ལས་ཀ་དཀར་པོ་དེ་བརྒྱ་ཆ་རེ་རེ་གཉིས་རེ་མ་གཏོགས་མེད་པ་དེ་འདྲ་ཡོད་སྲིད་ཀྱི་རེད་ང་ཚོ་ཚང་མ་ལ། དེ་ནས་ཡིན་ན་ཡང་དམ་བཅའ་སོང་། ད་ང་གིས་དེ་རིང་དེ་འདྲས་ཅིག་ལས་འདུག་ཡིན་ན་ཡང་ད་སང་ཉིན་ངས་དེ་ལས་ཉུང་ཙམ་བཏང་རོགས་བཏང་དགོས་བསམ་པ་དེ་འདྲས་ཅིག་བསམ་བློ་དམ་བཅའ་མ་སོང་ན་བཞག་ནས་དེ་ནས་སང་ཉིན་དེ་ལ་དེ་ནས་ཡང་ཡར་ལངས་པའི་སྐབས་དེ་ནས་བསམ་བློ་དམ་བཅའ་བཞག་ནས་དེ་ནས་ཉིན་གང་ད་ལུས་ཀྱི་འགུལ་སྐྱོད་བཏང་བ་ཡིན་ན་འདྲ། ད་སྐད་ཆ་ག་རེ་བཤད་པ་ཡིན་ན་འདྲ། བསམ་བློ་ག་རེ་བཏང་པ་ཡིན་ན། ད་ཉོན་མོངས་དུག་གསུམ་གང་དང་གང་འཚམ་མ་འདྲེས་པ་ཅིག་སྤྱིར་བཏང་གི་ང་རང་ཚོ་སོ་སོ་སྐྱེ་བོ་རེད། སངས་རྒྱས་རེད་མ་རེད། དེ་ཡིན་དུས་ང་རང་ཚོ་ལ་ཉེས་དང་ཉོན་མོངས་པ་ད་མེད་པ་ནི་རྩ་ནས་ཡོང་སྲིད་ཀྱི་མ་རེད། རེད་བ། དེ་ཡིན་ན་ཡང་ཇེ་ཉུང་བཏང་ཡ་དེ་ད་ང་རང་ཚོ་ཚང་མའི་གི་ལས་འགན་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་འདྲས་ཀྱི་བསམ་བློ་བཏང་པ་ཡིན་ན་དེ་ནས་གནས་དང་པོ་ལ་ད་བརྒྱ་ཆ་99་ལས་ཀ་སྡུག་ག་ལས་དགོས་ན་ག་ལེ་ག་ལེ་བརྒྱ་ཆ་80་ཆགས། 70་ཆགས། ཉི་མ་དེ་ལ་བརྒྱ་ཆ་50་བརྒྱ་ཆ་100་ཆགས་ཡ་ཉེན་ཁ་རེད། དེ་ནས་རིམ་པས་བྱེད་དུ་ད་རང་སོ་སོར་རག་ལས་པ་རང་འབད་རྩོལ་ག་ཚོད་བྱས་ཡོད་བྱེད་ཐུབ་མི་ཐུབ། དེ་རང་སོ་སོ་གི་ད་ཅིག་དྲན་ཤེས་བག་ཡོད་དང་ལྡན་པའི་སྒོ་ནས་ཅིག་གནས་བསྡད་པ་ཡིན་ན་ཇེ་ཉུང་ཇེ་ཉུང་དེ་ནས་མཐའ་མ་དེ་ལ་དེ་ནས་ལས་ཀ་དཀར་པོ་མ་གཏོགས་དེ་ནས་ལས་ཀ་ངོ་མ་ནག་པོ་དེ་ཇེ་ཉུང་ཤར་རེ་འགྲོ་ཡ་དེ་འདྲས་ཅིག་ཡོང་ཐུབ་དགོས་རེད། དེ་ཡིན་དུས་དེ་འདྲས་ཅིག་དགོས་རེད། དེ་མེད་པ་ཡིན་ན་དངོས་གནས་ད་ང་རང་ཚོ་གི་ལས་རྒྱུ་མི་དགེ་བའི་ལས་ནི་གྲུབ་དང་གྲུབ། དེ་ལ་བརྟེན་ནས་འབྲས་བུ་དེ་ནི་སྡུག་བརྒྱ་ཆ་100་མ་བདེ་བ། མི་འོས་པ། མ་འཚམས་པ། མི་དགའ་བ་དེ་ཡོང་ཡ་དེ་བརྒྱ་ཆ་100་རེད། དེ་ནས་དེ་འདྲས་ཀྱི་ཆགས་བསྡད་པ་ཡིན་ན་བླ་མ་དཀོན་མཆོག་གསུམ་ལ་གསོལ་བ་བཏབ་ན་ཕན་དང་ཕན། དེ་ཡིན་ན་ཡང་ད་རང་གི་ལས་ཀ་སྡུག་པ་ཅིག་ལས་བསྡད་པ་ཡིན་ན་དེ་ག་རང་ཕན་ཐོགས་བརྒྱ་ཆ་100་ཡོང་ཡ་དེ་ཁག་པོ་ཆགས་འདུག་བ། དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་ཚང་མ་ལ་དེང་སང་སེམས་ཁྲལ་ཆེ་ཤོས་དེ་ག་རེ་ཡོད་ཟེར་ན་ཤ་རྒྱགས་ཡ་སེམས་ཁྲལ་ཡོད། དེ་ཤ་སྐམ་དགོས་ན་ག་རེ་བྱེད་དགོས་འདུག་ད་ཁ་ལག་དེ་ཇེ་ཉུང་བཏང་དགོས་འདུག་དེ་ནས་ཁ་ལག་དེ་ཇེ་ཉུང་མ་བཏང་ན་ད་ཤ་རྒྱགས་ཡ་རང་བཞིན་རེད། ད་ག་བླ་མ་དཀོན་མཆོག་ད་ཤ་སྐམ་པ་ཤོག་ སང་ཉིན་ཤ་སྐམ་པོ་ཤོག་རྗེ་བཙུན་སྒྲོལ་མ་ད་སྒྲོལ་མ་བརྒྱ་ཚོགས་སྟོང་ཚོགས་འདོན་རེད། དེ་ནི་སང་ཉིན་དེ་ལ་ཁ་ལག་ཡག་པོ་ཟ་ལ་ཆ་བཞག་གི་རེད། དེ་གི་རྩ་ནས་དེ་ནི་ཕན་ཐོགས་མེད་པ་རེད། དེ་ཡིན་དུས་ད་དེ་གི་མ་འགྲིག་པ་རེད། དེ་རང་སོ་སོ་ད་ལྟ་གོང་དུ་ཞུ་བ་ནས་ཐར་པ་བདག་ལ་རག་ལུས་ཤེས་པར་བྱ་ཟེར། དངོས་གནས་ནང་པའི་གི་ད་ཆོས་ནང་ལ་དམིགས་བསལ་དེ་རེད་ཤག་དངོས་གནས་རེད་བ། ད་དངོས་གནས་ང་རང་ཚོ་གི་ད་ད་ལྟ་འདྲ་པོ་ད་ཅི་ལུང་པ་ཕྱི་རྒྱལ་ག་པར་འགྲོ་ན་འགྲོ་བ་མིའི་ཐོབ་ཐང་འགྲོ་བ་མིའི་ཐོབ་ཐང་ཅིག་སྐད་རྒྱབ་དུས་བར་དངོས་གནས་བྱས་ན་སངས་རྒྱས་བཞུགས་པའི་སྐབས་ན་འགྲོ་བ་མིའི་ཐོབ་ཐང་ཚང་དེ་དུས་ནས་གནང་འགྲོ་ཚང་མ། ད་ང་རང་ཚོ་དེ་ཐོབ་ཐང་དེ་རེད། དེ་ཐོབ་ཐང་དེ་ལག་ལེན་བསྟར་ནས་བསྟར་ཤེས་དགོས་མ་རེད། དེ་ལག་ལེན་མ་བསྟར་དེ་ཆོས་མིན་གྱི་ལས་ཀ་ཚང་ཚང་བྱས་ཚར་དུས་རྩ་ནས་མ་འགྲིག་པ་རེད། དེ་འདྲའི་ཅིག་བསམ་བློ་བཏང་ཡ་དེ་དེ་ནི་གལ་ཆེན་པོ་རེད་འདུག་དེ་ནས་ད་ལྟ་དེ་ནས་ག་རེ་ཟེར་ན་ད་ལས་ཟེར་མཁན་དེ་དངོས་གནས་ད་ཁ་སོ་གོ་དངོས་གནས་དེ་འདྲའི་རེད་རྫོགས་དགོས་ན་ཤིན་ཏུ་ནས་ཁག་པོ། དེ་ནས་རྒྱལ་བ་རྣམས་མ་གཏོགས་པ་ང་ཚོ་ད་སྐྱེ་བོ་ཕལ་པའི་གི་ད་ཀྱི་ལས་ཟེར་མཁན་དེ་འགྲོ་སྟངས་དེ་དེ་འདྲ་རེད། སྨིན་སྟངས་དེ་དེ་འདྲ་རེད་ཤེས་དགོས་ན་ཤིན་ཏུ་ཁག་པོ་རེད། ཡིན་ན་ཡང་ལས་རྒྱུ་འབྲས་ཟེར་ན་བསླུ་བ་མེད་པ་རེད། ད་མཚམས་མཚམས་ལ་ཨོ་ད་ལོ་ཁ་ཤས་འགྲོ་ན་ལས་རྒྱུ་འབྲས་ཟེར་མཁན་དེ་ཧ་ལམ་བརླག་འགྲོ་མི་ཡོང་བ་ད་ལ། རྒྱ་གར་ལ་དཔེར་ན་དགྲ་དང་དུ་བརླག་འགྲོ་འདུག་དེ་ན་ལས་རྒྱུ་འབྲས་བ་ད་ཅིག་བརླག་འགྲོ་ན་ངས་ལས་ཀ་སྡུག་ཅག་ལས་པ་ཡིན་ན་ཧ་ལམ་མ་བསྡད་པ་དེ་ཡོང་སྲིད་ཀྱི་མ་རེད་བསམ་པ་དེ་འདྲས་བྱས་ན་ཡང་མ་འགྲིག་པ་རེད། དེ་ཡིན་དུས་དངོས་གནས་དུས་རྒྱུན་དུ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་ཤག་དེ་ནས་ད་ལྟ་ལོ་རྒྱུས་ཀྱི་འདུག་དེ་ནང་ལ་ག་རེ་ཞུ་དགོས་ཡ། བསམ་པ་བཟང་པོ་བྱེད་དགོས་པ། ད་ལྟ་ཀུན་བཟང་བླ་མའི་ཞལ་ལུང་ནས་སྔོན་མ་ཕ་མ་མ་དང་བུ་མོ་ཅིག་ཡོད་ས་རེད། མ་དང་བུ་མོ་དེ་དེ་ནས་ཉི་མ་གཅིག་ལ་ཆུ་སྐྱེལ་དུས་ཆུ་གིས་ཁྱེར་སོང་དོ། མ་དང་བུ་གཉིས་ཀ་ཆུ་གིས་ཁྱེར་དུས་དེ་ནས་མ་གི་བསམ་པ་ལ་བུ་མོ་དེ་མ་ཤི་རོགས་བསམ་པ་བསམ་བློ་དེ་དེ་འདྲས་ཀྱི་སྨོན་ལམ་བརྒྱབ། བུ་མོ་གི་བསམ་པ་ལ་མ་དེ་མ་ཤི་རོགས་ན་ག་འདྲས་ཡག་མ་དེ་མ་ཤི་ན་ག་འདྲས་ཡག་པོ་ཡོད་བསམ་པ། དེ་ནས་དེ་འདྲས་གསོལ་བ་བཏབ་དུས་དེ་ནས་ཁོ་གཉིས་ཀ་ཆུ་གིས་ཁྱེར་ནས་གཉིས་ཀ་ཤི་སོང་བ་རེད། དེ་ཡིས་དེ་ནས་བསམ་པ་བཟང་པོ་གི་ད་ཅིག་ཁོ་རང་ལས་ཀ་ལ་བརྟེན་ནས་ད་ཅིག་དེ་ནས་ཤི་ཚར་བའི་རྗེས་ལ་དེ་ནས་ལྷ་ཡུལ་ལ་སྐྱེས་པ་རེད་ཟེར་ནས་གསུངས་པ་རེད། དེ་ཡིན་དུས་ད་དངོས་གནས་ང་རང་ཚོ་གི་དུས་དང་རྣམ་པ་ཀུན་ཏུ་ཅིག་གཟབ་གཟབ་བྱེད་ཡ། ལས་ཀ་ད་དཀར་པོའི་ལས་ཀ་དེ་ག་རེ་ཡིན་ན་ཡང་གང་མང་སྒྲུབ་དགོས་པ། མི་དགེ་བའི་ལས་ག་རེ་ཡིན་པ་དེ་ཅིག་ཇེ་ཉུང་བཏང་དགོས་པ་དེ་གལ་ཆེན་པོ་རེད་དེ་འོ་རེད། ད་སྔོན་མ་འདྲ་པོ་ཆ་བཞག་པ་ཡིན་ན་དཔེར་ན་འབྲུག་འདྲ་པོ་ད་ལུང་པའི་ནང་ནས་ད་ཅིག་ལུང་པ་མི་ནང་ནས་ད་ཅིག་ལུང་ག་ཚོད་པ། ཨིན་ཇི་མ་སོང་ན་happiest country ལབ་འདུག the one of the happiest country འབྲུག་གི་མི་དེ་ད་དཔེ་སེམས་པ་སྐྱིད་པོ་ཡོད་རེད་ཟེར་ནས་ཅིག་ཁྱབ་བསྒྲགས་བཏང་རྒྱ་ཆེན་པོ་བཏང་འདུག་གོ་ར། ད་དེང་སང་ད་ཏོག་ཙམ་ཅིག་དེ་ད་ག་ཚོད་པ་ཨང་ཀི་མ་སོང་མ་བར་འོང་། དེ་གང་རེད་ཟེར་ན་ད་ཅིག་ད་སྔོན་མ་འདྲ་པོ་ཡིན་ན་ཊི་བི་དང་དེ་འདྲ་གང་མེད་ཚར་དུས་ད་མི་ལ་དེ་ནི་གཅིག་གཅིག་ལ་ག་རེ་ཡོད་པ་དེ་ཨོ་ཁྱོད་ལ་དེ་ཡོད་རེད་ང་ལ་དེ་ཡོད་རེད་ད་གང་གི་ཁྱད་པར་མེད་དོ། དེ་ལ་འགྲན་སེམས་དང་ང་རྒྱལ་ཕྲག་དོག་བྱེད་དགོས་དོན་དག་རྩ་ནས་མི་འདུག་ད་ནི་སེམས་པ་སྐྱིད་པོ་ཡོད་པ་རེད། ད་དེང་སང་ཊི་བི་ཡོད་ཚར་དུས་ད་ཕྱི་རྒྱལ་ལ་ག་རེ་ཡོད་པ་དེ་ཚང་མ་མཐོང་བསྡད་དགོས་རེད། ད་ཨོ་ང་ལ་ད་ག་རི་ཐེབས་ཆག་ཅིག་བཏང་དུས་ཕན་ནི་པ་ག་རི་རྫིག་པོ་བཏང་དུས་ད་འདི་རྩ་ནས་འགྲིག་མི་འདུག་བསམ། དེ་ནས་ཡང་མིན་ན་ང་ལ་ཁང་པ་ཐེབས་ཆག་ཡོད་ར་ཕན་ནི་ཁང་པ་སྐྲག་པོ་བསྡད་འདུག་བསམ། ད་དེ་འདྲས་སུ་བསམ་བློ་འཁོར་ཡོང་དུས་དེ་ལ་བརྟེན་ནས་ད་ཉོན་མོངས་དུག་གསུམ་དུ་དབང་དུ་འགྲོ་འོང་དུས་ད་བདེ་སྐྱིད་ཟེར་ནས་འདི་རིམ་པས་ཞིག་ཏུ་བརླག་འགྲོ་དགོས་རེད། དེ་ཡིན་དུས་ད་དངོས་གནས་ང་ཚོ་གི་ད་ཅིག་ཆོས་ཀྱི་གོ་དོན་དུ་ཚུར་འཁྱེར་བྱས་ནས་ད་དངོས་གནས་བསམ་བློ་བཏང་ཡ་དེ་གང་རེད་ཟེར་ན་གང་ཞུ་ན་ད་ང་རང་ཚོ་གི་བསམ་བློ་མཚམས་མཚམས་དེ་འདྲས་ཡོད་རེད། ང་གི་དངོས་གནས་ད་མི་མང་པོ་ཅིག་གིས་ང་ལ་དེ་འདྲས་ལབ་རྒྱུ་བྱུང་། ངས་གི་ད་ཅིག་དུས་རྒྱུན་དུ་མི་ལ་གནོད་པ་ནི་བྱེད་ཀྱི་མེད། དེ་ག་ནང་བཞིན་མི་ལ་ཅིག་དཀའ་ངལ་ནི་སྐྱེལ་གྱི་མེད། གང་རེད་ང་ལ་མ་བདེ་བ་མི་བདེ་བ་མི་སྐྱིད་པ་དེ་ནི་ཡོང་གི་འདུག་གང་རེད། དེ་འདྲའི་བཤད་མཁན་མང་པོ། དེ་རྒྱུ་མཚན་ནི་ག་རེ་ཟེར་ན་དེ་ཇི་ལྟར་གྱི་ལབ་ཁག་པོ་དེ་ཡིན་ན་ད་ཅིག་ཧོང་ཞེས་པ་ཞུས་པ་ཡིན་ན་གཅིག་ནས་སྐྱེ་བ་སྔོན་མའི་ལན་ཡིན་འགྲོ། དེ་ཡིན་ན་ཡང་མི་ཚེ་འདི་ལ་ཡང་ང་རང་ཚོ་ཧ་མ་གོ་བཞིན་དུ་དེ་ནི་ལས་ཀ་ད་ཅིག་སྡིག་པའི་ལས་མ་སོང་ན་མང་པོ་ཞིག་བསགས་བསྡད་ཡོད་རེད། དཔེར་ན་དེ་ག་ཚོ་འགྲོ་དུས་འབུ་མང་པོ་བསད་འགྲོ་དགོས་རེད། ཁ་ལག་བཟོ་དུས་འབུ་མང་པོ་བསད་འགྲོ་དགོས་རེད། དེ་སྲོག་མང་པོ་བཅད་འགྲོ་དགོས་རེད། དེ་ག་ནང་བཞིན་གྱི་ཧ་གོ་ལ་མ་གོ་བར་ད་ལ་ང་ཚོ་གི་ལས་ཀ་མ་འགྲིག་པ་མ་འོངས་པ་མང་པོ་ཅིག་བྱས་འདུག་གོ་རོ། དེ་ལ་བརྟེན་ནས་དེའི་རྣམ་སྨིན་གྱིས་ང་ཚོ་བརྒྱ་ཆ་100་དེ་ནས་རྣམ་སྨིན་གྱིས་འཁོར་འདུག་གོ་རོ། དེ་ཡིན་དུས་དངོས་གནས་གཟབ་གཟབ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དཔེར་ན་འཕགས་པ་ཀླུ་སྒྲུབ་ཞུ་ཡ་དེ་དེ་ནས་ཁོང་ལ་དེ་ནས་འགྲན་ཟླ་བྱེད་མཁན་ད་ཅིག་རྒྱལ་པོ་སྲས་ཅིག་བྱུང་བ་རེད། རྒྱལ་པོ་དེ་དེ་ནས་དཔེ་སྐུ་ཚེ་རིང་པོ་ཅིག་བསྟེན། དེ་ནས་སྐུ་ཚེ་རིང་པོ་བརྟན་དུས་དེ་ནས་ད་བུ་དེ་ད་ལོ་ཆེ་འོང་ན་ཁ་མ་ར་ཁོ་རྒྱལ་པོ་ཆེན་པོ་དྲན་གི་རེད་བ། སུ་འོང་མ་ར་དེ་བ་ཕ་དེ་ནས་མང་པོ་ཅིག་གི་ད་དེ་ནས་ཕ་རྒྱལ་པོ་ཡིན་ནོ་སོ་དེ་ད་ང་ཡང་ཉི་མ་གཅིག་ལ་རྒྱལ་པོ་ཆེན་པོ་དྲན་གི་རེད། དེ་ཁ་ཡོང་མ་ར། ད་ཨ་ཕ་དེ་ཚེ་རིང་དྲགས་ནས་ཁོ་ལ་རྒྱལ་པོ་བྱས་དུས་ཚོད་རག་གོ་མ་རེད། ད་ཁོ་སྨོན་ལམ་རྒྱག་དགོས་རེད། ག་རེ་བྱས་ནས་ཁ་གྲག་མ་ཐུབ་ད། ད་ཨ་ཕ་ནས་ད་དེ་ནས་ད་ཨ་ཕ་དེ་ཚེ་སྔོན་འགྲོ་སོ་སོ་གྲུབ་ནས་ད་དེ་ཡང་དེ་ནས་དེ་འདྲ་རེད་ཚར་དུས་དེ་ནས་ད་འཕགས་པ་ཀླུ་སྒྲུབ་དགུང་ལོ་ཇི་ཙམ་གྱིས་བརྟན་པ་ཡང་དེ་ཙམ་གྱིས་ཁོ་ཕ་དེ་ཡང་ད་བརྟན་གྱི་རེད་ཟེར་གི་དེ་འདྲའི་ལོ་རྒྱུས་ཅིག་ཡོད་རེད། དེ་ཡིན་དུས་ད་དེ་ནས་འཕགས་པ་ཀླུ་སྒྲུབ་ད་སྐུ་མྱ་ངན་ལས་མ་འདས་ན་ཁོ་གི་ཕ་དེ་ཕ་ཤི་ས་མ་རེད། ད་ཁོ་དེ་ནས་ད་ནས་ད་རྒྱལ་པོ་ཞིག་རག་གི་མི་འདུག་སེམས་ཁྲལ་ལངས་འདུག་ད་འཕགས་པ་ཀླུ་སྒྲུབ་སྐུ་མདུན་འགྲོ་བ་རེད། ད་ཁྱེད་ད་ག་འདྲ་ཞིག་ད་དགོངས་པ་རྫོགས་དགོས་འདུག་ཐབས་གནང་རོགས་ཞེས་ཞུ་བ་རེད་བ། ད་འུ་ཐུག་སོང་ར་མི་འུ་ཐུག་སོང་ད། དེ་ནས་ད་གཞན་དག་རྩ་ནས་མེད་པ་རེད། ད་ཁོ་རང་འཕགས་པ་ཟེར་མཁན་དེ་ད་ལས་དང་ཉོན་མོངས་པ་ཚང་མ་དག་སོང་དུས་ཁོང་ལ་ལས་རྩ་ནས་མེད་པ་རེད། ད་ཁོང་སྐུ་མྱ་ངན་ལས་འདས་པ་ལ་ད་ལས་ཀྱི་སྒོ་ནས་རྩ་ནས་མེད་པ་རེད། སྐུ་ཚེ་རིང་པོ་ཐུབ་ཡ་ད་དེ་དུས་དགུང་ལོ་500་བཞུགས་རེད་ཟེར་བ་མ་རེད། དེ་ཡིན་ན་ཡང་དེ་ནས་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་པ་རེད། སྔོན་མ་ད་ང་ནི་ཤི་རྒྱུ་བ་མ་རེད། ཡིན་ན་ཡང་ང་ལ་ལས་ཅིག་འདུག་སྔོན་མ་སྐུ་ཚེ་སྔོན་མ་ལ་ཁོང་གིས་དེ་ནས་དེ་འདྲའི་ཅིག་ལོ་མ་ཅིག་གིས་འབུ་དེ་འདྲའི་ཅིག་བསད་པ་ཡིན། ད་དེ་འདྲའི་ཅིག་ཁྱོད་ཀྱི་ལོ་མ་དེ་ངའི་སྐེ་ལ་བཞག་ན་ཧ་ལམ་ངའི་སྐེ་དེ་གོག་གོང་དུ་ཁ་པོ་རེད། དེ་ང་ཤི་ན་ཧ་ལམ་ཤི་གི་རེད་དེ་འདྲ་གསུངས་འདུག་དེ་ནས་དེ་ལོ་མ་དེ་དབུ་ལ་བཞག་པ་ཙམ་དེ་དབུ་དེ་གོག་སོང་ཡིན། ལོ་རྒྱུས་དེ་འདྲའི་ཅིག་ཡོད་རེད་བ། དེ་ཡིན་དུས་ད་འཕགས་པ་རྣམས་ལ་ལས་དེ་འདྲའི་ཅིག་ཡོད་རེད། དེ་ང་ཚོ་ལ་ནི་ཤེས་མི་དགོས་པ། དེ་ཡིན་དུས་ད་དངོས་གནས་དུས་དང་རྣམ་པ་ཀུན་ཏུ་ཆོས་སྒྲུབ་ཡ་རེད། དེ་ག་ནང་བཞིན་གྱི་གཙོ་བོ་ད་རྡོ་རྗེ་སེམས་དཔའི་གཟུངས་སྔགས། དེ་ནས་ད་སྡོམ་པ་ཁ་འདོན་ག་རེ་གསུངས་པ་ཡིན་ན་ཐ་མ་དེ་ལ་ཉི་མ་རེ་ལ་རྡོ་རྗེ་སེམས་དཔའི་གཟུངས་སྔགས་ཐེངས་མ་རེ་རེ་དེ་དེ་འདྲ་གསུང་ཐུབ་ན་དཔེ་ཡག་པོ་རེད། དེ་ནས་ལྷག་པར་དུ་དེང་སང་ད་ཨེ་ནས་ད་བོད་མི་ཟེར་ནས་འདྲ་གོ་གི་མ་གཏོགས་ཁྱེད་ཅག་ལ་ད་ངས་མང་པོ་བཤད་དེ་གོ་ད། ཞོགས་པའི་ཡར་ལངས་ནས་བཟུང་སྟེ་དཔེར་ན་ཆ་བཞག་པ་ཡིན་ན་ཞོགས་པའི་ཡར་ལངས་དུས་ཡང་ལམ་སང་ཡང་ཉལ་ས་ལ་མ་མཆོངས། ཡར་ལངས་དུས་ཡང་དེ་ནས་ལྷ་དང་ལྷ་མོ་གི་ཌ་མ་རུ་དང་སྒྲ་དང་ཌ་མ་རུ་གི་དེ་ཌ་མ་རུ་གི་སྒྲ་གི་དེ་ནས་དེ་ག་དྲིལ་བུའི་སྒྲ་གི་ཡར་ཉོན་མོངས་པ་མ་རིག་པ་གཉིད་ལས་ཡར་སད་སོང་བསམ་པ་དེ་དེ་འདྲའི་བསམ་བློ་བཏང་དགོས་རེད། ཡར་ལངས་དུས། ཡར་ལངས་དུས། དེ་ནས་ལངས་བའི་དེ་འདྲའི་ལངས་དགོས་རེད། དེ་འདྲའི་ལངས་དགོས་ཡོད། དེ་འདྲའི་བསམ་བློ་བཏང་སྟེ། དེ་འདྲའི་བསམ་བློ་བཏང་སྟེ་གལ་ཆེན་པོ་རེད། དེ་མ་གཏོགས་ད་ཅིག་རྣམ་སྨིན་ཟེར་མཁན་དེ་དཔེ་ཚབས་ཆེན་པོ་རེད། རྣམ་སྨིན་ཟེར་མཁན་དེ་ཚབས་ཆེན་པོ་རེད། དེ་ཡིན་དུས། རྣམ་སྨིན་ཟེར་མཁན་དེ་ཚབས་ཆེན་པོ་རེད། དེ་ཡིན་དུས་དངོས་གནས་ང་ཚོ་གི་གཟབ་གཟབ་མ་བྱས་ན་ནི་ད་དཔེ་དཀའ་ངལ་བར་ཆད་མང་པོ་འཕྲད་ཡ་ཉེན་ཡོད་རེད། དེ་ཡིན་དུས་དངོས་གནས་ང་ཚོ་གི་ད་དེ་ཅིག་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད། དེ་འདྲས་ཅིག་ཞུ་ཡ་འདུག་ད་དེའི་རྗེས་ལ་ད་ག་རེ་འདུག་འཁོར་བའི་ཉེས་དམིགས། ད་འཁོར་བའི་ཉེས་དམིགས་རེད་བ། ད་མཐའ་མ་དེ་ནས་འཁོར་བའི་ཉེས་དམིགས་ཞུ་ཡ་དེ། ད་འཁོར་བའི་ཉེས་དམིགས་ཞུ་ཡ་དེ་ད། ད་ང་རང་ཚོ་སྤྱི་བཏང་གི་ད་ཅིག་ཁང་པ་དེ་ལ་དངོས་གནས་ད་ཨིན་ཇི་མ་སོང་ན་ད་sweet home ཟེར་ལ་sweet home ལབ་ཀྱི་འདུག་ད་ཁང་པ་ཟེར་མཁན་དེ་བདེ་སྐྱིད་འབྱུང་བའི་རྩ་བ་འདྲ་པོ་ཅིག་ངོས་ཟིན་དགོས་རེད། ད་དེ་ཁག་ཡོད་མ་རེད། ང་ཚོ་ཚང་མ་དེ་འདྲའི་སེམས་བསམ་བློ་དེ་འདྲ་ཡོད་རེད་དེ། ཡིན་ན་ཡང་ད་ཁང་པ་ཟེར་མཁན་དེ་ད་འཁོར་བ་ཟེར་མཁན་དེ་ད་དངོས་གནས་ང་རང་ཚོ་ལ་དངོས་གནས་ད་ག་ཆུ་བོ་སྡུག་བསྔལ་འབྱུང་སའི་གི་རྩ་བ་ལྟ་བུ་ཅིག་ཆགས་འདུག་རེད་བ། འཁོར་བ་ཟེར་མཁན་དེ་ལ་ངས་ཞུ་དགོས་མ་རེད། ཁྱེད་རྣམ་པ་ཧ་ལམ་དགོངས་དུ་ཁག་པོ་རེད། ད་ཞོགས་པ་ནས་དགོང་དག་བར་དུ་ཁྱེད་རྣམ་པ་ལ་དཀའ་ངལ་ག་ཚོད་འདུག་ད་སྔོན་མ་འདྲ་པོ་ང་ཕྱི་རྒྱལ་འགྲོ་སྐབས་ལ་དེ་འདྲ་ཞིག་མང་པོ་ཅིག་ལབ་བསྡད་འདུག་སློབ་མ་དེ་ཚོ་གིས། ཨོ་ད་ང་ད་ལོ་ཆུང་ཆུང་ཡིན། ད་ང་ལ་ཁྱོ་ག་ཡག་པོ་རག་ནས་ཡང་མིན་ན་ང་ལ་མནའ་མ་ཡག་པོ་རག་པའི་སྨོན་ལམ་རྒྱག་རོགས་བྱེད་ཟེར་ནས་ལབ་བསྡད་འདུག་ཚང་མ་གིས། དེ་ནས་དེ་ལོ་རྗེས་ཁ་ཤས་རྗེས་ལ་གཅིག་མཐོང་འོང་སྟེ། ད་མི་ཚེ་རྗེས་ལ་དེ་ནས་ཆང་ས་རྒྱག་རྒྱུ་མེད་ན་ནི་དེ་སྐྱིད་ས་རེད་ཟེར། ད་དེ་འདྲ་རེད། དེ་ཡིན་དུས་འཁོར་བ་ཟེར་མཁན་དེ་ལ་དངོས་གནས་ཅིག་བདེ་པོ་སྐྱིད་པོ་དེ་རྩ་ནས་མེད་པ་རེད། དཔེར་ན་ད་ལྟ་ག་ཚོད་གོ་ས་ར་ཧའི་གི་ད་ལྟ་དཔེ་ཅིག་བཞག་གནང་འདུག་དེ་ནང་ལ་གསུངས་འདུག་ག་ཚོད་དུག་སྦྲུལ་ཅིག་ཡོད་རེད། དོག་ཕྲུག་ཅིག་ཡོད་དུས་དེ་ལ་དེ་སྤུ་གུ་མང་པོ་སྐྱེས་ནས་དོག་ཕྲུག་གི་ཨ་མ་སྦྲུལ་དེ་དེ་ནས་དོག་ཕྲུག་གི་ཚང་ནང་ལ་ད་སྤུ་གུ་མང་པོ་ཆགས་ལ་ཉལ་བསྡད་པ་རེད། ཉལ་བསྡད་དུས་དེ་ནས་རྩ་ནས་ད་ཉལ་མ་བཅུག་པ་རེད་སྤུ་གུ་དེ་ཚོ་གིས། ད་ཉི་མ་གཅིག་ལ་དེ་ནས་ཨ་མ་དེ་ག་ལེ་བྱས་བྱས་དོང་གཞན་དག་ནང་ལ་དེ་ནས་ཉལ་བ་རེད། དེ་ནས་དཔེ་དེ་ཉིན་མོ་ནས་ཉལ་རྒྱུ་དཔེ་ཉལ་གཉིད་སྐྱིད་པོ་ཁོ་སེམས་པ་སྐྱིད་པོ་བྱུང་བ་རེད། ད་དཔེ་དེ་ནང་བཞིན་རེད་གསུངས་པ་རེད། དེ་ན་སྤྱིར་བཏང་གི་ཡང་དེ་གསུང་གི་ཡོད་མ་རེད། ད་རང་གི་ད་ཕ་མ་སྤུན་གྲོགས་སྤུན་ཀྱག་དེ་ད་དེ་ལ་ཅིག་ག་ཟེར་གོ་སྡུག་པོ་བཏང་ཟེར་གི་རྩ་ནས་ཟེར་གི་ཡོད་མ་རེད། ཡང་མཚམས་མཚམས་ལ་གོ་བ་ཕྱིན་ཅི་ལོག་པ་ལེན་འདུག་དེ་རྩ་ནས་གསུང་གི་ཡོད་མ་རེད་ད། ཆགས་སེམས་ཟེར་མཁན་དང་བྱམས་སྙིང་རྗེ་ཟེར་མཁན་དེ་ཁ་ཁ་རེད་བ། སྤྱིར་བཏང་གི་བྱམས་སྙིང་རྗེ་དེ་བརྒྱ་ཆ་100ང་ཚོ་དགོས་དགོས་རེད། རེད་བ། དེ་ནས་སྤྱིར་བཏང་གི་དེ་རང་གི་ད་ཅིག་ཕ་མ་སྤུན་གྲོགས་པོ་ཙམ་མ་ཡིན་པ་ཐམས་ཅད་ལ་དེ་ནས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཕ་མ་མ་གྱུར་པ་གཅིག་ཙམ་མེད་པ་ཡིན་དུས་དེ་ཚོ་ལ་བྱམས་སྙིང་རྗེ་ཟེར་མཁན་དེ་ངེས་པར་དུ་དགོས་དགོས་རེད། དེ་མ་གཏོགས་ཅིག་འཁོར་བ་སྤང་ཟེར་ཡ་ཟེར་ཡ་དེ་འཁོར་བ་ཟེར་གི་སྡུག་ཅག་རེད་ཟེར། ངའི་ནང་མི་ཚང་མ་སྡུག་ཅག་རེད་དེ་འདྲ་ཟེར་ན་རྩ་ནས་འགྲིག་མི་འདུག་བ། དེ་ནས་སྤྱིར་བཏང་གི་ད་ཅིག་ངས་ཤེས་དགོས་དུས་རྒྱུན་དུ་ད་གྲྭ་པ་བླ་མ་ཟེར་གི་དེ་ཁག་ཁག་རེད། ད་ཁོ་རང་ཆུང་དུས་ནས་གྲྭ་པ་བཟོ་ཚར་དུས་དེ་ནས་ལས་ཀ་དེ་ཡང་ད་ཆོས་སྒྲུབ་ཡ་དང་ད་དེ་མ་གཏོགས་ལས་ཀ་ཡོད་མ་རེད། ད་འཁོར་བ་གཞི་རྩ་ནས་བཟུང་སྟེ་དངོས་གནས་ཁོ་རང་ཁྱོ་ག་འདྲ་པོ་ཡིན་ན་ད་ནང་ཚང་ལྟ་དགོས་པ་དང་། དེ་ནས་མནའ་མ་འདྲ་པོ་ཆ་བཞག་པ་ཡིན་ན་དེ་ཅིག་ནང་ཚང་ལྟ་དགོས་པ་ལས་འགན་ཡོད་རེད། དེ་སྤངས་ནས་དེ་ག་ལ་འགྲོ་སོང་ན་རྩ་ནས་མ་རེད། འགྲིག་གི་ཡོད་མ་རེད་བ། དེ་འདུག་ད་འགྲིག་གི་ཡོད་མ་རེད། ཡིན་ན་དེ་ཡིན་ན་ཡང་དེ་ནི་དེ་ནང་ཚང་ཡོད་པ་ཙམ་གྱིས་ཆོས་སྒྲུབ་མ་ཐུབ་པ་རེད་ཟེར་ན་དེ་རྩ་ནས་མ། ད་དུང་གོང་དུ་ཞུ་བ་ནང་བཞིན་གྱི་ད་ནི་མཁས་གྲུབ་ད་ཁྱེད་དག་གི་སྔོན་མ་གྲུབ་ཆེན་མང་པོ་ཅིག་བྱོན་ཡོང་ཡོད་རེད་བ། དེ་ཚོ་གིས་ད་འཁོར་བ་སྐྱོང་ཆེད་དུ་སེམས་ཅན་གྱི་འགྲོ་དོན་སྐྱོང་མཛད་དགོས་རེད། དེ་ཡིན་དུས་དཔེར་ན་ཆ་བཞག་པ་ཡིན་ན། ད་བཟོད་པ་སྒོམ་ཡ་དུས་ཚོད་ནི་ད་མི་ཚང་གཅིག་ཡོད་ནས་བཟུང་སྟེ་བཟོད་པ་མང་པོ་སྒོམ་རྒྱུ་རག་གི་འདུག་མཚམས་མཚམས་ལ་ཁྱོ་ག་གིས་གཅིག་བཤད་འོང་དུས་ད་མནའ་མ་ཟེར་དགོས་མ་རེད། ད་ཉན་བསྡད་དགོས་རེད། ད་བཤད་བཤད་བཅུག་ནས་ཕར་བཟོད་པ་སྒོམ་ནས་རང་ཡང་མིན་ན་མནའ་མ་གིས་བཤད་འོང་དུས་ཁྱོ་ག་གིས་ཕར་ཉན་ཡ་བས་ད་བཟོད་པ་སྒོམ་བྱམས་སྙིང་རྗེ་སྐྱེས་བསྡད་པ་ཡིན་ན་དེ་ནས་ད་དེ་ནས་དེ་ག་ལེ་བཞིན་དུ་རྙོག་དྲ་མར་རྒྱ་ཞི་འོང་རོགས། དེ་མ་གཏོགས་གཉིས་ཀ་གིས་ད་ཅིག་བཤད་བསྡད་པ་ཡིན་ན་ད་ནི་འཁྲུག་ཐག་ཆོད་ལ་རྩ་ནས་མེད་པ་རེད། རྙོག་དྲ་ཆེ་རུ་ཆེ་རུ་འགྲོ་ཡ་མ་གཏོགས་རྩ་ནས་མེད་པ་རེད། ཨོ་དེ་ག་ནང་བཞིན་གྱི་མཚམས་མཚམས་ལ་ཕྲུ་གུ་ཕ་མ་བར་དུ་ལ་ཕ་མ་གཉིས་ནང་ཕན་ཚུན་ལ་ཡང་དེ་བྱམས་སྙིང་རྗེ་བཟོད་པ་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། ཨིན་ཇི་གི་མ་སོང་ན་understanding་ཟེར་ཡ་དེ་ད་གལ་ཆེན་པོ། དེ་ཚོ་ཁྱེད་ཚང་ཚང་གལ་ཆེན་པོ་ཆགས་འདུག་ད་ཅིག་མི་མང་པོ་ཅིག་གིས་དང་པོ་ནས་ད་ཅིག་ཆང་ས་རྒྱབ་རྒྱབ་དུས་ནས་ད་ཅིག་གཙོ་བོ་ད་ཅིག་བརྩེ་བ་ཙམ་མ་ཡིན་པ་གཙོ་བོ་ད་འདོད་ཆགས་ཟེར་དགོས་ན་དེ་གི་དེ་ལ་བརྟེན་ནས་ད་ཅིག་ཕོ་མོ་གཉིས་སོགས་པོ་ཐུག་འགྲོ་དགོས་རེད་བ། ད་དེ་དུས་ནས་ད་ལྷ་ཡུལ་ལ་སླེབས་བསྡད་པའི་ཚོར་བ་སོགས་ལ་འོ་ས་རེད། ད་ཅིག་སྐད་ཆ་ཉན་བསྡད་དུས་ད་ཅིག་ལོ་རྒྱུས་ལ་ཉན་བསྡད། ད་ལོ་ཁ་ཤས་མཚམས་མཚམས་ན་དེ་ནི་ད་ཇེ་སྡུག་ཇེ་སྡུག་ཅིག་འགྲོ་འོང་དུས་དེ་ནི་ཉི་མ་དེ་ལ་ནི་ད་དེ་ནི་ཁྲོ་བ་ཙང་ཙང་ཤོར་ནས་དེ་འདྲ་རེད་དེ་ཡོད། ད་དེ་ཅིག་མི་རང་སོ་སོ་སྡུག་དྲགས་ལེ་མ་རེད། འཁོར་བའི་གནས་སྟངས་དེ་འདྲ་རེད་དེ་ཡོད། ད་དེ་འདྲ་ཡིན་དུས་དེ་ནི་འཁོར་བ་ཟེར་མཁན་དེ་དེ་འདྲ་རེད། དེ་ནས་ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་འཁོར་བ་ཟེར་གྱི་དེ་མེ་ཡི་འོབས་སྲིན་པོ་ཚང་དུད་འགྲོ་གནས་ལྟ་བུ་བརྟག་དགོས་གསུང་བ་དེ་དོན་དག་དེ་རེད་མ་གཏོགས། ད་ཁྱོ་ག་དཔེར་ན་ནང་མི་སྡུག་ཅག་རེད་ཟེར་རྩ་ནས་ཟེར་གྱི་ཡོད་མ་རེད། དེ་འདི་དེ་འདྲ་རེད། དེ་འདི་འཁོར་བ་ཟེར་གྱི་ནི་བདེ་སྐྱིད་སོགས་ལ་རྩ་ནས་མེད་པ་རེད། དཔེར་ན་ཆ་བཞག་པ་ཡིན་ན་ད། དཔེར་ན་སྤུ་གུ་འདྲ་པོ་ཆ་བཞག་པ་ན་ད་སྐྱེས་ནས་ད་དང་པོ་ཁོག་པ་ལ་ཡོད་དུས་ཕ་མ་མ་ལ་དཀའ་ངལ་ག་ཚོད་ཡོད་རེད། སྤུ་གུ་རང་ལ་ད་ཚ་ངར་ག་ཚོད་ཡོད་རེད་གསུངས་འདུག་དེ་ད་ལྟ་དྭགས་པོ་ཐར་རྒྱན་ནང་གསུངས་འདུག་དེ་ནས་ཁོག་པ་ལ་ཡོད་དུས་ཡང་ད་ཅིག་ག་ཚོད་གོ་རི་གཉིས་བར་ཐག་ལ་རྩིས་ལེན་ནང་བཞིན་སྡུག་བསྔལ་ཡོད་གསུངས་འདུག་དེ་ནས་མ་ལ་དཀའ་ངལ་ག་ཚོད་འདུག་ང་ཚོ་གྲོད་ཁོག་གཏན་གྱི་ཆེ་ཡོང་དུས་མ་བདེ་བ་ག་འདྲ། ད་གྲོད་ཁོག་ཆེན་པོ་ཟླ་བ་མང་པོ་ཡིན་ནས་འགྲོ་འདུག་ག་ཚོད་ཡོད་ཟེར། ད་དེ་ཧ་གོ་གི་གོ་རེད་བ། ད་སྐྱེ་ཡོང་དུས་སྐབས་ལ་མ་ལ་ད་རུས་ཚིགས་300འཁྲུགས་དུས་ཆ་ཚང་གས་ཡོང་གི་གསུངས་འདུག་དཀའ་ངལ་ག་ཚོད་ཡོད་རེད་བ། དེ་ག་ནང་བཞིན་གྱི་ད་སྤུ་གུ་དེ་མར་ཟ་དུས་མཚན་མ་ནང་ལ་ཕར་གཡུག་བཞག་ནས་སྡུག་བསྔལ་ཡོད་གསུངས་འདུག་ད་དེའི་རྒྱུ་ལ་ད་དང་པོ་ད་ལོ་གཅིག་གཉིས་ཡོད་དུས་ནས་ད་ཅིག་ད་ཅིག་བདེ་སྡུག་ཟེར་གྱི་ད་ཞེ་པོ་ཧ་གོ་གི་མ་རེད། ད་སྐྱིད་པོ་རེད། ད་འཚར་ཡོང་དུས་ད་སློབ་གྲྭ་འགྲོ་དགོས། ད་སློབ་གྲྭ་དེ་ལ་འགྲོ་ཡ་དེ་ལ་ཅིག་དཀའ་ངལ་ད་ཚང་མ་རེད་བ། ད་སློབ་གྲྭ་རྫོགས་ཚར་བའི་རྗེས་ལ་ད་སློབ་གྲྭ་འགྲོ་བའི་སྐབས་ལ་ད་ཕ་མ་གཉིས་ཀྱི་དཀའ་ངལ་ད་ཇེ་ཆེར་འགྲོ་དགོས། ན་མང་ཆེ་ཤོས་ནས་སྤུ་གུ་སློབ་གྲྭ་འགྲོ་དགོས་རེད། ཕ་མ་གཉིས་སློབ་གྲྭ་འགྲོ་ལེ་གཅིག་པ་རེད་ད། མ་ལྷག་པར་དུ་མ་ད་ཉི་མ་རྟག་པར་བསྡད་ནས་ད་བླ་མ་ཡང་ཆ་ལ་སློབ་སྦྱོང་བྱེད་དེ་འདྲ་བྱེད་དགོས་རེད། ད་ཕར་འདྲ་པོ་ཡིན་ན་ད་ནང་གི་ད་ཟ་རྒྱུ་འཐུང་རྒྱུ་ཚ་ཚ་གྲ་སྒྲིག་ཆོག་དེ་ལ་སྡུག་བསྔལ་ག་ཚོད་རེད། རེད་བ། ད་ཁྱེད་ཚར་དུས་སློབ་གྲྭ་ཐོན་ཚར་བའི་རྗེས་ལ་ད་ལས་ཀ་ཡག་པོ་རག་གི་མི་འདུག་ད་མང་པོ་འདུག་ད་ང་ནི་PhD་བྱས་ཚར་ཡིན། ང་ནི་ད་དངོས་གནས་ད་ཅིག་སློབ་སྦྱོང་ཆེན་པོ་ཐོན་ཚར་ཡིན། ད་ལས་ཀ་རག་དགོས་མ་ད། ད་དཀའ་ངལ་ག་ཚོད་འདུག་ཨོ་དེ་ག་ནང་བཞིན་དེ་ཙམ་མ་ཡིན་ད་མི་ལ་ད་སྐྱེ་བའི་སྡུག་བསྔལ་ཡོད་རེད། ན་བའི་སྡུག་བསྔལ་ཡོད་རེད། རྒ་བའི་སྡུག་བསྔལ་ཡོད་རེད། དཔེར་ན་རྒད་པོ་རེ་རེ་རེ་འགྲོ་ད་རྒད་པོ་རྒད་པོ་རེ་འགྲོ་ད་ལས་སྡུག་བསྔལ་ད་ཅིག་བྱུང་དང་མ་བྱུང་ལ་དེ་ཁོ་ག་ལེ་ཡང་མ་ཐོན་གི་ཁོ་ཧ་གོ་འགྲོ་གི་འདུག་རེད་བ། ད་གཤག་བཅོས་མང་པོ་རྒྱག་དགོས། དེང་སང་ད་ཡར་འཐེན་མར་འཐེན་ད་དེ་སྡུག་ག་གང་མ་རེད་བ། ད་ཅིག་དེ་ད་སྡུག་ག་གང་མ་རེད། ཡག་པོ་རེད་ཕ་རོ། སྤྱིར་བཏང་གི་ག་ཚོད་གོ་བིའུ་ཊི་ཟེར་གི་འདུག་བིའུ་ཊི་ཟེར་ཆོས་པའི་རྒྱན་རེད། ཡག་པོ་རེད། དེ་ཚོ་སྡུག་ག་གང་མ་རེད། ཡིན་ན་ད་གནས་སྟངས་དེ་འདྲ་རེད་བ། གནས་སྟངས་དེ་འདྲ་རེད། ད་ཤི་བའི་སྡུག་བསྔལ་ལ་ག་འདྲ་རེད། ད་ཅིག་སློབ་ལས་ཀ་ཡག་པོ་རག་པ་ཡིན་ན་ད་ལས་ཀ་དེ་ལ་ད་ཕུང་པོ་ཆེ་ཆུང་གི་དེ་ལ་སེམས་ཁྲལ་དེ་ག་ཚོད་དེ་མ་གོ་ཕ་མ་གཉིས་སེམས་ཁྲལ་ཅི་འོ་རེད་ད་དཔེ་རེད། རེད་བ། ད་ཆང་ས་བརྒྱབ་ནས་ད་ལས་ཀ་ངོས་འགོ་འཛུགས་པ་ད། ཨིན་ཇི་གི་ཟེར་གི་འདུག་སྡུག་བསྔལ་གསུམ་ཡོད་རེད། དང་པོ་ག་ཚོད་པ་ཨེན་གེཇ་སྡུག་བསྔལ་དང་པོ་དེ་ཨེན་གེཇ་མེན་ཊི་རིང་ཟེར་གི་འདུག་ཨེན་གེཇ་བྱས་ད་སབ་ཕ་རིང་དང་པོ་རེད། དེ་ནས་གཉིས་པ་དེ་དེ་ནས་སབ་ཕ་རིང་གཉིས་པ་དེ་ད་གཟུགས་པོ་ལ་ད་དེ་ག་རེ་ཟེར་དགོས་རེད། ཕྲེང་བ་གོན་གི་འདུག་བ། ད་སྡུག་བསྔལ་གཉིས་པ་རེད། ད་གསུམ་པ་དེ་ད་ནང་སྐྱོང་ཚར་དུས་ད་སྡུག་བསྔལ་གསུམ་པ་དེ་ད་ཆེ་ཤོས་ཇེ་དྲག་ཇེ་ཆེ་འགྲོ་འགྲོ། ད་སྡུག་བསྔལ་དེ་ད་མུ་མཐུད་ནས་དེ་ནས་ཡོང་དགོས་རེད། དེ་ཡིན་དུས་ད་དཀའ་ངལ་ལ་ད་རྫོགས་རྒྱུ་མེད་པ་དེ་འདྲ་ཡོང་བསྡད་དགོས་རེད། དེ་ཡིན་དུས་དེ་ནས་འཁོར་བ་ཟེར་གི་འདི་དངོས་གནས་ད་སྐྱིད་པོ་ཅིག་ཡག་པོ་ཅིག་ཡོད་ན་ད་སངས་རྒྱས་བཅོམ་ལྡན་འདས་ད་གཽ་ཏ་མ་ཁོང་ད་དངོས་གནས་ལྐུགས་པ་ཡིན་ན་མ་གཏོགས་ད་རྒྱལ་ས་ཕ་ཡུལ་ལ་ཕེབས་ཀྱི་མ་རེད། དེ་ནས་མི་ཁ་ཤས་ཀྱིས་ལབ་དགོས་རེད། ཨོ་ད་དངོས་གནས་ཁོ་ལྐུགས་པ་རེད་ཤག་ག་རེ་ཟེར་ན་རྒྱལ་པོའི་སྲས་རེད། རྒྱལ་པོ་ཆེ་ཆུང་དེ་ཚོ་ཕ་ཡུལ་ནས་ད་དཔང་ཡིག་བྱས་ནས་འགྲོ་བསྡད་པ་ཚོ་གལ་ཏེ་བ་རེད་ཤག་དེ་འདྲའི་རྩ་ནས་མ་རེད། ཁོང་གིས་ད་གཟིགས་བསྡད་པ་རེད། ད་དེ་འདྲའི་གནས་སྟངས་དེ་འདྲའི་དུས་དེ་ཡིན་ན་ཡང་ད་ཁྱོད་ཚོ་གིས་ད་བསམ་བློ་ཡག་པོ་བཏང་ཡ་དེ་གལ་ཆེན་པོ་རེད། དེ་ནས་ད་ཉམས་ལེན་ཆོས་སྐོར་ལ་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་རེད། ད་ཐ་མ་རེ་ལ་ཉི་མ་རེ་ལ་མ་ཎི་མ་འདོན་བཏང་རྒྱུ་མེད་པ་ཡིན་ན་ཆོས་ཀྱི་ཐོག་ལ་བསམ་བློ་བཏང་བྱས་ད་ཆོས་ཡང་དག་པ་སྒྲུབ་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་མ་གཏོགས་ང་རང་ཚོ་ཚང་མ་རང་གཞན་ཚང་མ་རྣམ་རྟོག་ལ་སྒོ་ནས་གཉིད་ཡ་དེ་ད་དཔེ་སྡུག་པོ་ཆགས་ཀྱི་ཡོད་རེད། དེ་ནས་དེང་སང་ལྷག་པར་དུ་དེ་ནས་ད་དེ་ཊེ་ལེ་ཕོན་རེད། ད་རང་ཡང་དེ་འདྲ་རེད་འདུག་ཡ། མི་ཚང་མ་དེ་ཊེ་ལེ་ཕོན་གྱི་བེད་སྤྱོད་བཏང་སྟེ་ང་ཡང་མ་བཏང་རང་བཏང་རེད་འདུག་དེ་མ་གཏོགས་མི་ཁྲལ་ལ་ཚུགས་མི་འདུག་རེད་བ། ད་མ་བཏང་རང་བཏང་རེད་འདུག་ད་འདི་བཏང་དུས་ནི་ཧ་ལམ་དུས་ཚོད་མང་པོ་ཞིག་དེ་ལ་རྫོགས་འགྲོ་འདུག་དེ་འདི་ད་བཏང་དུས་གལ་ཆེན་པོ་རེད་དེ། བཏང་དེ་བཏང་མཚམས་སོང་ཤག་བཏང་སྟངས་ཀྱི་དུས་ཚོད་བཟོ་བ་བཞག་དེ་འདྲ་བྱེད་དགོས་འདུག་མ་གཏོགས་དངོས་གནས་མཐུན་རྐྱེན་དེ་ཡར་རྒྱས་ཇེ་ཆེ་ཇེ་ཆེ་དུ་འགྲོ་བ་ནི་ཅི་ལྟར་གྱི་ཡག་པོ་རེད་ལབ་པ། དཔེར་ན་བོད་འདྲ་པོ་ཡིན་ན་ང་དང་པོ་འགྲོ་བའི་སྐབས་ལ་དཔེ་ཟུར་མོ་ནང་ཆེན་འདྲ་པོ་དང་མི་ཚང་མ་ཁོ་རང་ཆོས་ལ་མ་གཏོགས་བསམ་བློ་བཏང་རྒྱུ་མི་འདུག་ཁོར་ཡུག་དུས་ཁོ་རང་ཉིན་མཚན་ཁོར་ཡུག་ཆོས་ཀྱི་བསམ་པ་རེད། ད་རྒྱུ་ག་ལེ་ག་ལེ་ཅིག་ད་དེང་སང་ནི་རེད་ལ་མི་རེ་རེ་ག་རི་རེ་རེ་བཏང་རྒྱུ་འདུག་ཨོ་པ་ད་དེ་ནི་ཊེ་ལེ་ཕོན་རྫིག་པོ་ཕེབས་རྒྱུ་འདུག་ཨོ་ད་ཚོང་དང་དེ་ནི་ད་ཚོང་གི་སྐད་ཆ་མ་གཏོགས་ད་མང་ཆེ་བ་ཆོས་བྱེད་ཡ་དེ་ཇེ་ཉུང་ཇེ་ཉུང་ཇེ་ཉུང་འགྲོ་ནས་ཁ་ལ་འོ་མ་རོ། ད་མི་གཅིག་གིས་ཚོང་རྒྱག་ན་ང་དེ་ག་ཚོད་བསྡད་ན་འགྲིག་མི་འདུག་ད་དེ་ལ་འགྲན་སེམས་བྱས་དེ་འདྲའི་ཆེད་དུ་ད་འཁོར་བའི་འཁོར་བ་ནང་ལ་དངོས་གནས་འཁོར་བའི་འདམ་ནང་ལ་འཛུལ་ཡ་རེད་འདུག་ད། ད་འཁོར་བ་ཟེར་མཁན་དེ་ལ་ག་པར་བསྡད་པ་ཡིན་ན། ད་སྤྱིར་བཏང་གི་འཁོར་བ་ལ་འཁོར་བ་ནག་པོ་ཟེར་མཁན་དེ་ད་སྤྱིར་བཏང་གི་ད་འཇིག་རྟེན་འཁོར་བ་ལ་འཁོར་བ་ནག་པོ་ལབ་དགོས། ད་ང་ཚོ་འདྲ་བོ་འཁོར་བ་དེ་འཁོར་བ་དཀར་པོ་ལབ་དགོས། འཁོར་བ་ད་ང་ཚོ་འཁོར་བ་ནང་འཛུལ་བསྡད་པ་རེད་ད། ད་དངོས་གནས་ང་ཚོ་དངོས་གནས་ཉེན་ཁ་ཚ་པོ་སླེབས་བསྡད་འདུག་ཆོས་ཅིག་དངོས་གནས་ཆོས་དེ་དངོས་གནས་ཅིག་དངོས་གནས་བསམ་བློ་ཡག་པོ་ཅིག་མ་བཏང་ན་དགོན་པ་རྒྱག་པ་ཡིན་ན་དེ་བླ་མ་ནང་ཕར་ཚུར་དུ་འགྲན་སེམས་བྱེད། གྲྭ་པ་ནང་ཕར་ཚུར་ལ་འགྲན་འགྲན། ཨོ་ད་བླ་མ་དེ་དགོན་པ་དེ་འདྲ་རྫིག་པོ་རྒྱག་པ་ངས་དེ་ལ་རྫིག་ས་རྒྱག་དགོས་ཟེར། ད་སྦྱིན་བདག་བར་གཉིས་ཡོང་ན་ད་འཕྲོག་རེས་བྱེད། ད་གཅིག་བར་དང་། སྦྱིན་བདག་ཁོ་གི་སྦྱིན་བདག་ངས་འཕྲོག་ངའི་སྦྱིན་བདག་ཁོ་འཕྲོག་ཟེར། ད་དེ་འདྲ་ཅིག་རེད་བསྡད་པ། དངོས་གནས་ད་ད་ལྟ་དྭགས་པོ་རིན་པོ་ཆེ་གསུང་བ་ནས་ཆོས་ཆོས་བཞིན་དུ་མ་བྱས་དམྱལ་ཐ་མ་དམྱལ་བ་འགྲོ་བའི་རྒྱུ་བྱེད་གསུང་བ་རེད། དངོས་གནས་ཆོས་བྱེད་ཀྱི་བྱེད་ཀྱི་དམྱལ་བ་སྡུག་བསྔལ་ལྷག་འགྲོ་ཟེར་རེད་ད་ང་ཚོ། དེ་ཡིན་དུས་དངོས་གནས་རང་གཞན་ཚང་མས་ཀྱི་དེ་འདྲའི་ཚོགས་ལ་བསམ་བློ་བཏང་ཡ་དེ་ད་གལ་ཆེན་པོ་དང་ལྷག་པར་དུ་ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་ད་དཀོན་མཆོག་གསུམ་ལས་ལྷག་པ་ཅིག་སྐྱབས་སུ་འགྲོ་བ་སྐྱབས་སུ་འགྲོ་ས་མེད་པ་རེད། དེ་ནས་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་མི་འཇུག་ཞུ་ཡ་དེ་བུ་རང་སོ་སོ་རག་ལས་པ་རེད། དཀོན་མཆོག་གསུམ་ལ་ནུས་མཐུའི་ཁྱད་པར། དཀོན་མཆོག་གསུམ་ལ་ཉེ་རིང་གི་ཁྱད་པར་རྩ་ནས་མེད་པ་རེད། དེ་ང་རང་ཚོ་ལ་བསམ་བློ་བཏང་སྟངས་ཀྱི་དཔེར་ན་གསུངས་འདུག་བ། ང་རང་ཚོ་གི་དཀོན་མཆོག་གསུམ་གྱི་ཐུགས་རྗེ་བྱིན་རླབས་དེ་སྐྱབས་ཆུ་དང་འདྲ་པོ་རེད། ང་རང་ཚོ་གི་དད་པ་དེ་ཨ་ལོང་དང་འདྲ་པོ་རེད། དེ་ནས་སྐྱབས་ཆུ་ཡོད་པ་ཙམ་གྱིས་སྐྱབས་ཆུ་ག་ཚོད་གཡུག་བསྡད་ན་ཨ་ལོང་མེད་ན་གཡུག་བསྡད་རྒྱུ་ས་ཁོ་རང་མེད་པ་རེད་བ། དེ་ནས་དེ་ཡིན་དུས་ང་རང་ཚོ་གི་ད་དངོས་གནས་དད་པས་ད་དངོས་གནས་དད་ག་ཚོད་བླ་མའི་ཐུགས་རྗེ་བྱིན་རླབས་འགྱུར་བ་ལ་དེ་ནས་ཁོ་རང་ང་རང་ཚོ་གི་དད་པ་དག་སྣང་ཟེར་ནས་ཁོ་རང་དེ་ཚོ་གལ་ཆེན་པོ་ཆགས་ཡོད་རེད། རེད་བ། དེ་ནི་དཀོན་མཆོག་གསུམ་དེ་གི་འདི་སྐྲག་ཏུ་དེ་ན་དེ་ནི་དངོས་གནས་དཀོན་མཆོག་གསུམ་སྤང་བ་ཡིན་ན་དེ་སྡུག་ཚ་ད་མི་ཚེ་དེ་ལ་དེ་ཡིན་ད་ཐར་དུ་མེད་པ་རེད། དེ་ཚོ་དཀོན་མཆོག་གསུམ་ལ་དུས་དང་རྣམ་པ་ཀུན་ཏུ་གསོལ་བ་རྒྱག་ཡ་དེ་གལ་ཆེན་པོ་རེད། དེ་ང་རང་ཚོ་མི་རེད། མཚམས་མཚམས་ལ་དངོས་གནས་ད་ཅིག་འདྲ་མི་འདྲ་འཁོར་སྲིད་ལ་རྣམ་རྟོག་ཟེར་གི་ལ་བཀག་རྒྱུ་བ་མ་འཁོར་སྲིད་གི་རེད། དེ་ནས་དེ་ནས་བསམ་བློ་འཁོར་ཡོང་ཡ། དེ་ནས་ཅིག་གསོལ་བ་བཏབ་བཏབ་ད་དེ་མ་འགྲོ་ད་ད་དེ་ཅི་རེད་པས་དེ་དཀོན་མཆོག་གསུམ་དེ་ཅི་རེད་པས་དེ་ཡོང་ད་དེ་ནས་བསམ་བློ་འཁོར་སྲིད་གི་རེད་བ། དེ་ཡོང་གི་རེད་ད། ག་རེ་ཟེར་ན་ང་ཚོ་གི་ད་ཅིག་དེ་ཡི་སྤྱི་བཏང་དཀོན་མཆོག་གསུམ་ནུས་མཐུ་ཆུང་སོང་བ་མ་རེད། ང་ཚོ་བསམ་བློ་བཏང་སྟངས་དེ་མང་ཆེ་མང་ཆེ་ག་རེ་ཡོང་གི་ཟེར་ན་ང་རང་ཚོ་གི་ད་ཅིག་ག་རེ་ཟེར་དགོས། གྲུབ་འབྲས་ཀྱི་བར་བ་དེ་ཚང་ཅིག་ཆེ་དྲགས། གོལ་ཟེར་གི་རེད། ཨིན་ཇི་མ་སོང་གོལ་དེ་ཐམས་ཅད་ཅིག་རྒྱ་ཆེ་དྲགས་སོང་དེ་ནི་དེ་གསོལ་བ་གདབ་དེ་གསོལ་བ་སྒྲུབ་ཐུབ་པ་ཅིག་གསོལ་བ་གདབ་དགོས་རེད་མ་གཏོགས་གསོལ་བ་སྒྲུབ་མ་ཐུབ་པའི་གསོལ་བ་གདབ་དེ་ལ་ད་འགྲུབ་གི་མ་རེད་བ། དེ་ཡང་བེད་འདུག་ད་དཀོན་མཆོག་གསུམ་ང་ད་རྒྱུ་ཕྱུག་པོ་ཆགས། ཨ་དཀོན་མཆོག་གསུམ་ད་ང་དངོས་གནས་རྒྱུ་དཔལ་འབྱོར་ཆེ་བ་ལ། དཀོན་མཆོག་གསུམ་ད་ང་འཛམ་བུ་གླིང་ལ་དངོས་གནས་རྒྱུ་ཕྱུག་པོ་ཆགས། དེ་འདྲ་རྩ་ནས་རེད་རྒྱུ་ཡོད་མ་རེད། དེ་ནི་དེ་ལ་དངོས་གནས་ག་རེ་གལ་ཆེན་པོ་རེད་ཟེར་ན་འདོད་ཆུང་ཆོག་ཤེས་ཟེར་གྱི་དངོས་གནས་དེ་གལ་ཆེན་པོ་རེད་དོ། དེ་ཁྱེད་རྣམ་པ་གིས་གཟིགས་པ་རེད་བ། དེང་སང་དེ་ནི་དངོས་གནས་ད་རྒྱུ་དཔལ་འབྱོར་ཡོང་མཁན་དེ་འདྲ་ཞིག་ཡོད་རེད། མཚན་སྙན་གྲགས་སྐད་གྲགས་ཡོང་མཁན་དེ་འདྲ་ཞིག་ཡོད་རེད། དེ་ཡིན་ན་དངོས་གནས་ཀྱི་སྐད་ཆ་ཉན་ཡོང་དུས་དངོས་གནས་དེ་ཚོ་སྐྱིད་པོ་བདེ་པོ་རྩ་ནས་མི་འདུག་ད། ངས་དེ་གི་མི་རྒྱུ་ཕྱུག་པོ་མང་པོ་མཐོང་སོང་། སྐད་གྲགས་ཡོད་མཁན་མང་པོ་མཐོང་མྱོང་། ད་གཅིག་ཤེས་ཡོང་དུས་ནི་དངོས་གནས་ད་ངས་གི་ཁོ་རང་དངུལ་ཡོད་པ་དེ་ཕར་སྤྲད་བཞག་ན་དགའ་ས་རེད་བསམ་བསམ་ཡོང་གི་འདུག་ད། ད་དངོས་གནས་རྒྱུ་ཁ་ཆེ་རེད། རྒྱུ་ཟེར་ནས་ནི་ལན་ཚྭ་ཆུ་འདྲ་འདྲ་ཟེར་བ་རེད། ཁོ་རང་ཁ་སྐམ་དུས་ཚྭ་ཆུ་འཐུང་བ་དེ་ག་ཚོད་འཐུང་བ་དེ་ག་ཚོད་ཁ་སྐམ་རེད། དེ་ཡོང་དུས་རྒྱུ་དཔལ་འབྱོར་གི་རང་གི་དེ་ཞེན་ཆགས་ཟེར་དགོས་རེད། འདོད་པ་ཚིམ་ཟེར་གི་དེ་རྩ་ནས་མེད་པ་རེད། སུ་གང་ལ་འདོད་པ་ཚིམ་ཟེར་གི་དེ་རྩ་ནས་མེད་པ་རེད། རང་བཞིན་སུ་ལ་ཡིན་ན་རེད་བ། སྒོར་མོ་10་ཡོད་པ་ཡིན་ན་ད་སྒོར་མོ་12། སྒོར་མོ་2་ཐོབ་པ་བྱས་ན་བསམ་བསམ། ད་སྒོར་མོ་2་ཐོབ་པ་ཡིན་ན་ད་སྒོར་མོ་10་ཐོབ་ན་ཟེར་ན་བསམ་བསམ་ཟེར་ག་དུས་ནས་ཡོང་བསྡད་པ་རེད། དེ་ཡོང་དུས་དངོས་གནས་འདོད་ཆུང་ཆོག་ཤེས་ཟེར་ནས་ཅི་དངོས་གནས་གལ་ཆེན་པོ་རེད་འདུག་དེ་ཡོང་དུས་ཅི་མ་བྱེད་བསྡད་མ་བསྡད་ཟེར་གི་དེ་རྒྱུ་དཔལ་འབྱོར་ལ་རག་ལས་མི་འདུག་མཚན་སྙན་གྲགས་ལ་རག་ལས་མི་འདུག་གཙོ་བོ་རང་རང་སོ་སོ་གི་བསམ་བློ་བཏང་སྟངས་རེད། རེད་བ། དཔེར་ན་ག་རེ་ཡོད་པ་དེ་ཁོ་རང་ང་རང་དེ་རིང་ག་རེ་ཡོད་པ་དེ། ད་ལྟ་གང་ཡིན་སྔ་མའི་ལས་ལ་ལྟོས། ཕྱི་མ་གང་འགྲོ་ད་ལྟའི་ལས་ལ་ལྟོས་གསུངས་པ་རེད། ལས་ལ་ལྟོས་གསུངས་པ་རེད། དེ་ཡིན་དུས་ང་རང་ཚོ་ད་ལྟ་ག་རེ་ཡོད་པ་དེ་སྔ་མའི་འབྲས་བུ་ཡིན་དུས་ང་རང་ག་རེ་ཡོད་པ་དེ་ཇི་ལྟར་གྱི་ཡང་མི་ཟེར་མཁན་དེ་ཡག་པོ་ད་ཅིག་མི་དེ་ལ་མི་དགའ་བ་བ་མ་རེད་དེ། ཡིན་ན་ཡང་ག་རེ་ཡོད་པ་དེ་ལ་ཨོ་ད་དེ་ལ་ཅིག་འདོད་པ་ཚིམ་པ་ཅིག་བྱུང་བ་ཡིན་ན་ཨ་ནི་བདེ་བ་ཡང་དེ་ཡོང་གི་འདུག་སྐྱིད་པ་ཡང་དེ་ཡོང་གི་འདུག་དེ་མ་གཏོགས་དེ་ལས་ཡག་ཙམ་དེ་ལས་མང་ཙམ་ཅིག་དགོས་པ་བྱུང་ན་ད་དེ་ནས་བདེ་སྐྱིད་ཟེར་མཁན་དེ་རྩ་ནས་མེད་པ་རེད། ད་ལྟ་ཚན་རིག་པས་ཀྱི་བརྟག་དཔྱད་མང་པོ་ཅིག་དང་ན་ནིང་ང་ད་ལྟ་སློབ་གྲྭ་འགྲོ་བཞིན་པ་ཡིན། ད་མི་རྒད་པོ་སློབ་གྲྭ་ཚར་རྒྱུ་མི་འདུག་ད་ད་ལོ་ཚར་ཤག་སོགས་བྱེད་དགོས། སློབ་གྲྭ་འགྲོ་བཞིན་པ་དེ་ཡིན་དུས་དེ་ནང་ལ་ད་དགེ་རྒན་པྲོ་ཕེ་སར་དེ་ཚོ་སླེབས་ནས་ལེག་ཅར་བཏང་སོང་། ལེག་ཅར་བཏང་དུས་ཁོང་ཚོ་གིས་ད་ནང་པའི་གི་གསུང་བ་ནང་བཞིན་རེད། ཁོང་ཚོ་གིས་ཟེར་དུས་དངོས་གནས་རྒྱུ་དཔལ་འབྱོར་གྱི་བདེ་སྐྱིད་ཅིག་ཡོད་རེད་བ། བརྒྱ་ཆ་5་མ་གཏོགས་མི་འདུག་ད། དངོས་གནས་ད་ང་རང་ཚོ་གི་བསམ་བློ་ད་རྒྱུ་དཔལ་འབྱོར་གྱི་འོག་ནས་བཟུང་སྟེ་མཚན་སྙན་གྲགས་འོག་ནས་བཟུང་སྟེ་ད་ང་ཚོ་ད་བདེ་སྐྱིད་ཐོབ་ཚར་བསམ་པ་དེ་རྩ་ནས་མ་རེད། རེད་མི་འདུག་ད། ད་ཁོ་རང་ཚོ་གི་ལོ་མང་པོ་བྱས་ལ་ཅིག་བརྟག་དཔྱད་བཏང་དུས་དངོས་གནས་བདེ་སྐྱིད་ཆེ་ཤོས་དེ་ག་རེ་ཡོང་ལ་ཡོང་གི་འདུག་ཟེར་ན་བསམ་བློ་བཏང་ཕྱོགས་སྐོར་ཐོག་ནས་ཡོང་གི་འདུག Change of mindset ཟེར་གི་འདུག་ཨིན་ཇི་གི་Change of mindset དེ་དངོས་གནས་རེད་འདུག་ད་འདོད་ཆུང་ཆོག་ཤེས་ཟེར་གི་རེད། དེ་གི་བརྒྱ་ཆ་59་ང་ཚོ་ལ་བདེ་སྐྱིད་ཡོང་ཐུབ་པ་དེ་དེ་ནས་ཡོང་གི་འདུག་རྒྱུ་དཔལ་འབྱོར་ཟེར་མཁན་ཅིག་ཡོད་རེད། བརྒྱ་ཆ་5་དང་5་མ་གཏོགས་མི་འདུག་ད། དེ་དངོས་གནས་བརྒྱ་ཆ་རེད་དེ་འདུག་ང་ཚོ་དཔེར་ན་དགོན་པ་ལ་ད་ལྟ་ལས་ཀ་ལས་མཁན་མི་སྐྱོ་པོ་དེ་ནས་ནེ་པ་ལི་མང་པོ་ཡོད་རེད། ད་ཉིན་གང་ལས་ཀ་ལས་ཁོ་རང་ཚོ་ལ་བསྡད་ས་ནས་ཡོད་མ་རེད། ང་ཚོ་གི་ད་བསྡད་ས་ཐབས་ཆག་སྐད་ཆ་ཁྲིག་ཁྲིག་ལ་འགྲོ་བ་ཡིན་ན་ད་ཁ་ལག་ཟ་ནས་གཞས་བཏང་ནས་ཞབས་བྲོ་རྒྱག་ནས་ཁོ་ཉི་མ་རྟག་པ་དེ་འདྲ་རེད། ད་དཔེ་སྐྱིད་པོ་ཞིག་བསྡད་འདུག་ད་མི་རྒྱུ་ཕྱུག་པོ་ནང་ལ་འགྲོ་བ་ན་ད་ཁོ་རང་ད་དེ་འགྲིག་གི་མི་འདུག་ཕན་བདེ་འགྲིག་གི་མི་འདུག་ད་དེ་བ་མ་དེ་ཕན་བདེ་བ་མ་དེ་ད་དེ་ཚང་ཚང་རེད། དེ་དངོས་གནས་བསམ་བློ་བཏང་སྟེ་དངོས་གནས་གཙོ་བོ་ནས་དེ་ནས་རང་སོ་སོ་གི་བསམ་བློ་བཏང་ཡ་དེ་ད་གལ་ཆེ་ཤོས་དེ་ལ་ཆགས་བསྡད་འདུག་དེ་ནས་ད་ སངས་རྒྱས་ཀྱིས་དེ་གསུངས་ཡོད་རེད་ལ། དེ་ནས་བླ་མ་གོང་མ་རྣམས་ཀྱི་གསུང་སྒྲོས་ལ་དེ་འདྲས་འདུག་དེ་འདུག་ང་རང་ཚོ་གི་ད་སེམས་དེ་འདྲའི་ཐོག་ལ་ཐུགས་བསམ་བཞེས་ཡ་གལ་ཆེན་པོ་རེད་འདུག་དེ་ནས་ལྷག་པར་དུ་ད་ལྟ་ངས་མར་མདོར་བསྡུས་མར་ཞུས་པ་ཡིན། བློ་ལྡོག་རྣམ་བཞི་དེ། དེ་ནས་ག་སོ་གོ་དུས་རྒྱུན་དུ་ད་ཅིག་སྐར་མ་ཁ་ཤས་རིང་ལ། དཔེར་ན། དལ་འབྱོར་ཐོབ་དཀའ་བ་ཟེར་མཁན་དེ་ག་དལ་འབྱོར་རྙེད་དཀའ་བ་ཟེར་མཁན་དེ། མི་ལུས་རིན་པོ་ཆེ་ཟེར་མཁན་དེ་ག་འདྲས་རེད། དེ་འདྲས་ཅིག་སྐར་མ་ཁ་ཤས་ཐུགས་བསམ་བཞེས། དེ་འདྲས་ཅིག་ཐུགས་བསམ་བཞེས། དེའི་མཇུག་ལ་ད་ནི་དངོས་གནས་མི་རྟག་པ་ཟེར་མཁན་དེ་དོན་དག་ག་འདྲས་རེད་འདུག་དེ་འདྲས་ཅིག་ཐུགས་བསམ་བཞེས། དེའི་རྗེས་ལ་འཁོར་བའི་ཉེས་དམིགས་ཟེར་མཁན་དེ་ག་འདྲས་རེད་འདུག་ཐུགས་བསམ་བཞེས། དེའི་མཇུག་ལ་དེ་ལ་ལས་རྒྱུ་འབྲས་ཟེར་མཁན་དེ་ག་འདྲས་རེད་འདུག་བསམ་པ། ད་དེ་འདྲས་ཅིག་ཉི་མ་རྟག་པར་ཐུགས་བསམ་བཞེས། དེ་ལ་བརྟེན་ནས་100%ཁོ་རང་ཕན་ཐོགས་100%ཡོང་གི་ཡོད་རེད། དེ་བླ་མ་གོང་མ་རྣམ་པའི་གསུང་སྒྲོས་ལ་དེ་འདྲས་འདུག་དེ་གི་100%ཕན་ཐོགས་ཡོང་གི་རེད་གསུངས་འདུག་དེ་ཡིན་ན་100%དེ་འདྲས་ཡོང་ཡ་རེད། དེ་འདུག་ཚང་མས་ཀྱི་ཐུགས་ལ་དེ་འདྲས་ཅིག་བཞེས་རོགས་བྱེད་ཟེར་ངས་ཞུ་ཡ་དེ་འདྲས་ཅིག་ཡིན། ད་དེ་རིང་ད་ཅིག་སྒྲ་ལ་པ་ལ་མང་པོ་ཅིག་ཞུས་ཚར་བ་ཡིན། དེ་ཡིན་དུས་ད་ཅིག་མང་པོ་ཞུ་དགོས་ན་ད་ཅིག་ཞུ་ཡ་ད་གང་དམིགས་བསལ་གང་མི་འདུག་དེ་ཡིན་དུས་ད་དེ་ཙམ་གྱི་མཚམས་ཅིག་བཞག་བཞག་ན། དེ་ནས་ཁྱེད་རྣམ་པ་ལ་ད་ཅིག་ཆོས་དང་མཐུན་པའི་དྲི་བ་ཡོད་ན་གནང་རོགས་གནང་། དེ་ང་རང་གིས་ད་ལན་གང་རྒྱབ་ཐུབ་ཐུབ་དེ་ནས་ཞུ་ཡ་དེ་འདྲ་ཞིག་ཡིན། དེ་འདྲ་ཞིག་འདུག། ད་ད་རིང་ང་ཚོ་དུས་ཚོད་ཀྱི་རྐྱེན་གྱིས་ནས་མི་མང་ཚོ་ལ་ཡང་དྲི་བ་གཅིག་ཕུལ་ཡག་གོ་སྐབས་ཤིག་གནང་གི་ཡིན། རྣམ་པ་ཚོ་ལ་དྲི་བ་ཕུལ་མཁན་ཡོད་ན་ཨ་ནི་དུས་རྒྱུན་ནས་ད་རིང་གི་བརྗོད་གཞི་གང་མེད་པ་བྱས་ཡང་ནང་ཆོས་སུ་དུས་རྒྱུན་ནས་ཡང་དོགས་པ་ཡོད་འགྲོ་ཡོད་དེ་འདྲས་ཡིན་ནའི་འགྲིག་གི་རེད་པ། གཅིག་གི་གོ་སྐབས་ཡོད། སུ་ཕུལ་མཁན་ལས་ཨ་ནི་ཕྱག་བརྐྱང་རོགས་གནང་། དྲི་བ། དྲི་བ་བཏང་ཡ་དེ་ཁྱད་མཚར་པོ་འདུག་སྔོན་མ་ད་ང་ཚོ་མར་ཆོས་བཤད་དེ་རོ། མི་གིས་ཡར་དྲི་བ་བཏང་དེ་རོ། ད་དེ་ཚོར་སྣང་མི་འདུག་ང་སྔོན་མ་སློབ་གྲྭ་བསྡད་དེ་རོ། ད་པྲོ་ཕེ་སར་ལ་དྲི་བ་བཏང་དགོས་རོ། ཁྱད་མཚར་པོ་ཚ་མི་མི་སོར་ཡོང་གི་འདུག་ད་དེ་ཚོར་བ་ཁ་ཁ་ཡིན་འདུག་ཁྱད་མཚར་པོ་ཡིན་འདུག་དྲི་བ་རྒྱུན་དུ་བཏང་མ་མྱོང་སོང་། རེད་ལ། དེ་དྲི་བ་ཐ་མ་ཡིན་རེད་བ། ཨ་ནི། ལའོ། མ་ག་བ་མི་ཁྱེད་ལ་ནི་དེ་ལྟ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ནི་དྲི་བ་འདི་འདི་འདྲ་སྒོམ་རྒྱག་སྟངས་སྐོར་ལ་ཨ་ནི་མི་མང་པོ་ཅིག་ད་སྒོམ་རྒྱག་པ་ཡིན་ན་ཨ་ནི་ཕན་ཐོགས་ཡོད་ཧ་གོ་ཡིན་ནའི་ད་སྒོམ་རྒྱག་ཐབས་ལམ་འགྲོ་ད་ག་རེ་ག་རེ་ཡོད་རེད་ཟེར། ཨ་ནི་སྤྱིར་བཏང་ང་ཚོ་དབུགས་ཡར་མར་བཏང་ཡིན། མིག་མར་བཙུམ་སྟེ་དབུགས་ཡར་མར་བཏང་ཡིན་ད་དེ་མི་མང་པོ་ཅིག་ཤེས་ཡོད་ནས་དེ་གཞན་པ་ཨ་ནི་སྒོམ་རྒྱག་ལ་ཨ་ནི་ཐབས་ལམ་འགྲོ་ད་ག་རེ་ཡོད་རེད་ཟེར། དེ་དྲི་བ་ཡག་པོ་འདུག་སྤྱིར་བཏང་ཁ་སང་ངས་དེ་ཨིན་ཇི་ཁོང་རྣམ་པ་ཅིག་དབང་ཤེས་རོགས་ཞེས་གསུངས་དེ་འདྲ་ཅིག་ངས་མར་བཤད་རྒྱུ་བྱུང་། སྤྱིར་བཏང་གི་ད་ང་ཚོ་གི་སྒོམ་རྒྱག་ཡ་དམིགས་ཡུལ་དེ་དང་ཕྱི་རྒྱལ་གྱི་སྒོམ་རྒྱག་ཡ་དམིགས་ཡུལ་དེ་ཁ་ཁ་རེད་ཤག་ད་ང་རང་ཚོ་གི་ནང་པ་སངས་རྒྱས་པའི་བསྟན་པའི་རྗེས་སུ་འཇུག་པའི་རྗེས་འཇུག་ཡིན་ནས་བཟུང་སྟེ་སྒོམ་དེ་རྩ་དོན་ཆེན་པོ་གནང་དགོས་རེད། དཔེར་ན་ཐོས་བསམ་སྒོམ་གསུམ་ཟེར། ཚུལ་གནས་ཐོས་དང་བསམ་དང་སྒོམ་པ་ལ་ནི་རབ་ཏུ་འཇུག་གསུངས། ད་ནི་སློབ་དཔོན་དབྱིག་གཉེན་གྱིས་གསུངས་པ་ནང་བཞིན་སྒོམ་པ་ཟེར་གྱི་དེ་ད་གཙོ་ཆེ་ཤོས་རེད་གསུངས་པ་རེད། དེ་ཡིན་དུས་དམིགས་ཡུལ་དེ་ཡང་སངས་རྒྱས་ཀྱི་གོ་འཕང་རུ་ཐོབ་དགོས་བསམ་པ་ཐོབ་ཡ་དེ་འདྲའི་བསམ་བློ་དེ་འདྲ་ཡོད་ར། དེ་ནས་དེ་ཡིན་དུས་དམིགས་ཡུལ་དེ་ཡིན་ན་ཡང་ད་སྒོམ་རྒྱག་པའི་སྐབས་དེ་ག་རང་ནས་དེ་ནས་ཕན་ཡོན་ད་འདྲ་མི་འདྲ་མང་པོ་ཞིག་ཡོང་གི་རེད། སེམས་གནས་སྐབས་སེམས་སྐྱིད་པོ་ཡོང་ཡ་དང་སེམས་ད་ཅིག་བདེ་པོ་ཡོང་ཡ་དང་སེམས་དགའ་པོ་ཡོང་ཡ་དེ་འདྲའི་རྣམ་པ་སྣ་ཚོགས་པ་ཡོང་བསྡད་པ་དེ་དེ་ཞོར་གྱི་ཕན་ཡོན་རེད་བ། དེ་དངོས་གནས་ང་ཚོ་གི་ད་ཅིག་དམིགས་ཡུལ་གཙོ་བོ་དེ་མ་རེད། ཡིན་ན་ཡང་ཨིན་ཇི་ད་ཕྱི་རྒྱལ་ལ་སྒོམ་རྒྱག་མཁན་མང་ཤོས་ཅིག་གིས་ད་ཕྱི་རྒྱལ་འདྲ་པོ་ཡིན་ན་ལས་ཀ་མང་པོ་བྱས། དེ་ག་ནང་བཞིན་གྱི་ད་བྲེལ་བ་མང་པོ་བྱས་ཏེ་སེམས་མ་སྐྱིད་པ་མང་པོ་ཅིག་ཡོང་གི་འདུག་བ། དེ་ནི་དེང་སང་ཚན་རིག་གིས་ཡང་ཅིག་བརྟག་དཔྱད་བྱས་ཏེ་སྒོམ་གྱིས་100%ཕན་གྱི་འདུག་ལབ་ཀྱི་འདུག་ད་དཔེར་ན་ཧར་ཝར་ཌི་རེད། ད་མང་པོ་ཅིག་ང་སློབ་གྲྭ་འགྲོ་བའི་སྐབས་ལ་ཡང་སྒོམ་སྐོར་ལ་འཛིན་གྲྭ་ལེན་དགོས་ཁེལ་སོང་། ད་ནི་སྒོམ་སྐོར་ལེན་དུས་ང་ནི་མང་པོ་དྲིས་དགོས་མི་འདུག་ཁོ་ཡག་པོ་བཤད་ཚར་དུས་དེ་ནི་དཔེ་ལས་སླ་པོ་འདུག་དེ་ནི་ལེན་བཞག་དེ་ཁོ་རང་ཨང་ཀི་ཞིག་ཐོབ་གི་འདུག་དཔེ་ཡག་པོ་འདུག་དེ་ནི་དེ་ལེན་པ་ཡིན། དེ་ནས་དགེ་རྒན་དེ་གིས་མར་སྒོམ་སྐོར་ལ་བཤད་སོང་། དེ་ནས་སྤྱིར་བཏང་གི་སྔོན་མ་དེ་འདྲའི་གསར་འགྱུར་ཅིག་ནང་དེ་སྐུ་མདུན་གྱིས་དེ་བཀའ་སློབ་གནང་བའི་སྐབས་ནས་དེ་ནས་པྲོ་ཕེ་སར་མང་པོ་ཅིག་ལ་བཀའ་སློབ་དེ་འདྲའི་ཅིག་གྲོས་བསྡུར་གནང་འདུག་གི་འདུག་དེ་ནས་དེའི་སྐབས་ལ་དེ་ནས་སྐུ་མདུན་གྱིས་ད་ཅིག་གསུང་ཡ་དེ་ལ་དེ་ནས་ཨ་མི་རི་ཀ་སློབ་གྲྭ་མང་པོ་ཅིག་ལ་ཅིག་སློབ་ཕྲུག་དེ་ཚོ་ལ་སྒོམ་ཅིག་བསླབ་པ་ཡིན་ན་དེ་ཕན་ཐོགས་ཆེན་པོ་ཡོད་རེད་གསུངས་དེ་ནས་བཀའ་ཕེབས་འདུག་བ། དེ་ནས་དེང་སང་སློབ་གྲྭ་མང་པོ་ཅིག་ལ་ཨ་མེ་རི་ཀ་ནས་དེ་འདྲས་ཅིག་གནང་དགོས་ས་རེད། དེའི་ནང་དེའི་རྗེས་སུ་དེ་ནས་སྤུ་གུ་མང་པོ་ཅིག་ལ་ཕན་ཐོགས་ཡོང་འདུག་ཟེར། དེ་ནས་སྤུ་གུ་ཡིན་ན་ཡང་ཁོ་རང་སྐར་མ་5་རེ་ཙམ་སྒོམ་རྒྱག་མཁན་ཡིན་ན་སྤུ་གུ་དེ་ཡང་ལྷོད་པོ་ཅིག་ཡོང་ཡ། སློབ་སྦྱོང་ལ་དོ་སྣང་ཡོང་། ཕ་མ་ལ་བརྩི་བཀུར་ཡོང་ཡ། དེ་ནས་ད་ཅིག་ཞེ་སྡང་ཡང་དེ་ཇེ་ཆུང་འགྲོ་ཡ་དེ་འདྲས་དཔེ་ཕན་ཐོགས་འདུག་ཟེར་ནས་ལབ་དགོས་འདུག་དེ་ལྷག་པར་དུ་དེང་སང་ཕྱི་རྒྱལ་ལ་དེ་ནས་སེམས་མ་བདེ་བ་ད་སི་ཊེ་རེ་སི་ཟེར་མཁན་དེ་སེམས་ཀྱི་དཀའ་ངལ་མང་པོ་བྱུང་རོགས། དེ་གི་སྨན་ཟ་ནས་ཅིག་གི་དེ་སྨན་གྱི་ད་ལ་དེ་ལ་སའིཌ་ཨེ་ཕེག་གནོད་སྐྱོན་མང་པོ་ཞིག་ཡོང་འདུག་འདུག་རྗེས་ལ་དེ་སྒོམ་ཉམས་ལེན་བྱས་པ་ཡིན་ན་དེ་གི་ཕན་ཐོགས་མང་པོ་གཙོ་བོ་བཟུང་ནས་དེ་འདྲས་ཅིག་ཁོང་ཚོ་གི་ཚང་མས་གི་ད་དེ་ཁས་ལེན་བྱེད་དེ་དགོས་རེད། དེ་ནས་ཨེ་འདྲ་ཀླད་པ་ལ་ཅིག་ག་ཡིན་ཅིག་ལབ་དགོས་ད་དེ་བཙུགས་ཚར་དུས་MR གང་སོང་ཅིག་སི་ཀེན་བཟོ་འདྲ་བྱས་འདུག་དེ་གི་ཚང་མ་ཧ་གོ་བ་ཡོང་གི་འདུག་དེ་ཕན་ཐོགས་བརྒྱ་ཆ་100་ཡོང་གི་རེད། ད་ཐབས་ཤེས་མང་པོ་ཡོད་རེད་སྒོམ་ལ། ག་སོ་གོ་སྤྱིར་བཏང་གི་བཞུགས་སྟངས་དེ་ད་སྒོམ་གྱི་བསམ་གཏན་གནས་བདུན་ཟེར་སྒོམ་གྱི་བཞུགས་སྟངས་སྤྱིར་བཏང་གི་ད་ག་སོ་གོ་རྐང་པ་ཕྱེད་ཀྱི་ཡང་སྐྱིལ་ཀྲུང་བྱས་དེ་ཟེར་གི་རེད། དེ་ནས་སྒལ་ཚིགས་མདའ་ལྟར་མཉམ་ཟེར་སྒལ་ཚིགས་དེ་ཀྱང་ཨེ་འདྲ་ཡར་བསྲང་། དཔུང་པ་སྒོ་གཤོག་པ་མཉམ་ཟེར་དཔུང་པ་དེ་དེ་ནས་སྒོ་ཕུ་ལས་ནང་བཞིན་བྱས་ནས་ཀྱང་མཉམ་དུ། མགྲིན་པ་ལྕགས་ཀྱུ་དང་སྒོ་ཟེར་འདྲ་ཞིག་བལྟས་ཚེ་ཅིག་དེ་འདྲའི་ཅིག་བྱེད་དུས་བཞི་ཚེ་མ། གཅིག་བྱས། གཉིས་བྱས། ཨོ་གསུམ་བྱས། དེ་ནས་ལག་པ་གཡས་དེ་དེ་ནས་ལག་པ་གཡས་ནི་སྟེང་དུ་བཞག་དེ་ནས་མཐེ་བོང་གཉིས་དེ་ཚུར་སྦྱར། ལྟེ་བའི་འོག་ཏུ་སོར་བཞི་ལ་མར་ཨེ་འདྲ་བཞག་དགོས་གསུངས་འདུག་དེ་འདྲའི་ཅིག་ལ་བཞི་བརྩིས་གནང་འདུག་དེའི་མཇུག་ལ་ད་ཁ་སོ་གོ་སྣ་གི་རྩེ་ཡོད་རེད་བ། དེ་གི་ལྟེ་བའི་རྩེ་དེ་ཁ་ཐུག་ཨེ་འདྲ་བཞག་དེ་ནས་ལྟ་ཡ་དེ་ཡང་ཁ་སོ་གོ་སོར་བཞི་ཙམ་གྱི་སོར་16་དེ་དེ་འདྲ་ཅིག་ལྟ་དགོས་གསུངས་འདུག་དེ་ག་ནང་བཞིན་གྱི་དེ་ནས་ད་ལྕེ་སྐེ་ལ་སྦྱར་སོང་བ་རེད། ལྕེ་དེ་དེ་ནས་ག་རང་ད་ཅིག་ཤུགས་ཆེན་པོ་མ་ཡིན་པ་ཅིག་ལྷོད་ལྷོད་བྱས་ནས་ཡ་ཨེ་འདྲ་ཅིག་ལྕེ་ཡར་སྐེ་ལ་སྦྱར་འོང་དུས། མཆུ་ཏོ་གཉིས་དེ་ད་ཅིག་བཙུམ་ཁ་དེ་བཙུམ་བསྡད་པ་ཡིན་ན་སོ་གཉིས་བར་ཐག་ལ་བར་ཐག་བསྟན་ཀྱང་དབུགས་བཏང་ཐུབ་པ་ཡོང་གི་འདུག་དེ་ནས་གཙོ་ཆེ་ཤོས་དེ་ད་དབུགས་བཏང་ཡ་དེ་ག་རེ་ཟེར་དགོས་རེད། ཤུགས་མེད་པ་ཅིག་ང་རང་ཚོ་དུས་རྒྱུན་དུ་ཅིག་དབུགས་བཏང་ཡ་ཅིག་བཏང་སྟངས་ཅིག་ཡོད་རེད། དེ་ན་ནང་བཞིན་བཏང་དེ་འདྲས་ཅིག་བསྡད་ཡ་དེ་གལ་ཆེན་པོ་རེད་གསུངས་ན། སྤྱིར་བཏང་གི་དེའི་སྐོར་ལ་ངས་ད་ཅིག་དེ་ན་མདོར་བསྡུས་ཅིག་ལབ་ཡོད། དེ་ནས་ད་ལྟ་རྒྱས་པ་ཅིག་ད་ད་ལོ་ལོ་གཞུག་ནང་འདོན་དགོས་ཡོད། དེ་ནས་རྒྱས་པ་ཅིག་ཡོད། དེ་སྤྱིར་བཏང་གི་ག་ཟེར་གོ། སེམས་ཕ་རོལ་ལ་བལྟས་ན་ཚུར་ལ་ལྟོས་ཟེར། སེམས་གནས་པར་འདོད་ན་ལུས་ཀྱི་འཁྲུལ་འཁོར་སྐྱོན་ཟེར། ད་ལྟ་ཏེ་ལོ་པ་དེ་འདྲ་གསུངས་པ་རེད། དེ་ག་རེ་གསུངས་འདུག་ཟེར་ན། ད་ན་ཕ་རོལ་ལ་བལྟ་དགོས་ན་ཚུར་ནས་ཕར་བལྟ་དགོས་རེད། དེ་ནས་ཕ་རོལ་གང་བལྟ་རྒྱུ་ཡོད་མ་རེད། དཔེ་དེ་ནང་བཞིན་གྱི་དངོས་གནས་སེམས་གནས་པར་འདོད་དགོས་ན། ལུས་ཀྱི་འཁྲུལ་འཁོར་སྐྱོན་ཟེར་ན། ལུས་བདེ་ཐང་དེ་དཔེ་གལ་ཆེན་པོ་ཡིན་གསུངས་འདུག་དེ་ཡིན་དུས་ག་རེ་ཟེར་ན་ལུས་དྲང་ན་རྩ་དྲང་། རྩ་དྲང་ན་སེམས་དྲང་། སེམས་དྲང་ན་དེ་ནས་དེ་ལ་བརྟེན་ནས་སྒོམ་ཡག་པོ་ཅིག་རྒྱག་ཐུབ་པ་དེ་འདྲ་ཅིག་ཡོང་གི་ཡོད་རེད་གསུངས་འདུག་དེ་ངེས་པར་དུ་ཡིན་ས་རེད། དེ་ཡིན་དུས་ད་དེ་འདྲས་ཅིག་བྱུང་སྟངས་དེ་གལ་ཆེན་པོ་རེད་ཤག་ད་ང་ཚོ་གི་ད་རྟེན་རྟེན་མེད་ཟེར་གཉིས་དམིགས་པ་ལ་རྟེན་རྟེན་ཅན་ཟེར་མང་པོ་ཅིག་ཡོད་རེད། ད་མང་ཆེ་ཤོས་ཀྱི་ད་ཁ་ཤས་ཀྱིས་མེ་ཏོག་པད་མེ་ཏོག་འདྲ་པོ་དང་ཡང་མིན་ན་ལྷ་དེ་ཚོ་གི་སྐུ་པར་འདྲ་པོ་ཅིག་དེ་འདྲས་བཞག་ནས་དེ་ལ་སེམས་གཏད་ནས་ད་གཙོ་བོ་སྐར་མ་5་རེ་ཙམ་ཅིག་སྐར་མ་5་རེ་ཙམ་ཅིག་ཉམས་ལེན་བྱས། ཉི་མ་རྟག་པར་ཅིག་སྐར་མ་5་རེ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 ། ཡང་མིན་ན་ཉི་མ་རེ་ལ་སྐར་མ་5་རེ་10་རེ་15་རེ་བྱེད་དགོས་ན་སྐར་མ་5་ཙམ་བར་ཐག་བཞག་ནས་དེ་ལ་སྤྲོ་བ་དེ་ཡལ་མ་བཅུག་བྱས་ཉི་མ་རྟག་པར་ཞིག་སྐར་མ་5་རེ་5་རེ་བྱས་བསྡད་པ་ནས་སྔ་དགོང་ལ། དེ་ནས་རྗེས་ལ་བྱུང་དུས་སྐར་མ་10་རེ་བྱས། དེ་ནས་15་རེ་བྱས། ག་ལེ་བྱེད་དུ་ཡར་སྤར་ཐུབ་པ་ཡིན་ན་དེ་ལ་རང་ལ་སྤྲོ་བ་ཡོང་། དེ་མ་གཏོགས་དང་པོ་ཁོ་རང་ཆུ་ཚོད་བསྡད་པ་ཡིན་ད་གཉིད་ཁུག་དེ་ནི། དེ་མི་མང་ཆེ་ཤོས་སྒོམ་རྒྱག་པ་ཡིན་ས་གཉིད་ཉལ་དེ་ད་དེ་གི་ཕན་ཐོགས་མེད་པ་རེད། རེད་བ། དེ་ནས་ཡང་མིན་ན་སྒོམ་རྒྱག་དུས་དེ་རྩ་བོ་ད་མི་འདུག་ད་སྒོམ་རྒྱག་པ་ཡིན་ས་ད་སྒོམ་རྒྱག་དུས་འཆར་གཞི་ཚང་མ་དེ་དུས་ཤར་བ་ད། ཨོ་སང་ཉིན་ང་ད་ཉོ་རྒྱག་རྒྱག་དགོས་འདུག་ཨོ་ད་ང་དེ་ལ་སྐད་ཆ་བཤད་དགོས་འདུག་ད་སྒོམ་དེ་རེ་ཆགས་ཀྱང་ད། དེ་འདྲ་རྩ་ནས་མ་བསྡད་པ་ལ་དེ་འདྲ་མེད་པ་ཅིག་སྒོམ་རྒྱག་སྐབས་ལ་ད་དངོས་གནས་ཁོ་རང་ཚད་ལྡན་གྱི་དགོས་གོ་ར། སྐར་མ་5་རེ་ཅིག་རྒྱག་ཐུབ་པ་ཡིན་ན་ཁོ་རང་གྲངས་ཉན་མི་ཉན་གསུངས། ད་ལྟ་བླ་མ་གོང་མ་རྣམ་པ་མང་པོ་ཅིག་གསུངས་ད། ཡུན་རིང་མི་ཉན། གྲངས་མང་དགོས། ལས་དང་པོ་པ་ལ་གྲངས་མང་དགོས་གསུངས། ད་གྲངས་དེ་མང་དགོས་རེད་བ། དེ་ཡིན་དུས་དེ་འདྲའི་ཅིག་བཞག་དེ་ནས་དེའི་རྗེས་ལ་དེ་ལ་གོམས་གཤིས་ཆགས་སོང་ན། དེ་ནས་རང་གི་ད་ཅིག་ད་རྗེ་བཙུན་སྒྲོལ་མ་འདྲ་པོ་ནི་དང་པོ་ཞལ་དེ་ད་ཆ་ཚང་ཅིག་ཡག་པོ་ཅིག་གསལ་པོ་ཅིག་སྒོམ་ཐུབ་པ་བྱས། དེ་ནས་རིམ་པས་བཞིན་དུ་དེ་ནས་སྐུ་གཟུགས་ཕྱེད་ཀ་དེ་ནས་རིམ་པས་བཞིན་དུ་སྐུ་གཟུགས་ཆ་ཚང་ཅིག་སྒོམ་ཐུབ་པ་བྱས་ན་ད་དེ་གི་ཕན་ཐོགས་ཆེན་པོ་ཡོང་གི་རེད། རེད་བ། དེ་ང་རང་ཚོ་ཁ་འོག་མར་དུས་རྒྱུན་དུ་རྟག་པར་རྗེ་བཙུན་སྒྲོལ་མ་ཞལ་མཇལ་དེ་མ་རེད་བ། དེ་དུས་རྗེ་བཙུན་སྒྲོལ་མ་སྒོམ་ཚུལ་དེ་ལྟར་ཡག་པོ་ཤར་ཐུབ་པ་མ་རེད། དེ་མ་གཏོགས་རང་གི་དགའ་ས་གྲོགས་མོ་ཕོ་མོ་སུ་ཡིན་ན་གཅིག་སྒོམ་ཟིན་ལམ་སང་ཤར་ད། རེད་བ། ད་དེ་ང་ཚོ་གོམས་གཤིས་ཡོད་རེད་བ། ད་དེ་སྒོམ་ལ་སྒོམ་མ་རེད་ཤར་འདུག་ད། རེད་བ། རྗེ་བཙུན་སྒྲོལ་མ་སྒོམ་ཟེར་བ་ད་དཀའ་ངལ་འཕྲད་དགོས་ཚང་མ། དེ་གོམས་གཤིས་མེད་པ་རྟགས་མེད་རེད། གོམས་གཤིས་མེད་པའི་རྒྱུ་མཚན་ལ་རེད་དོ། དེ་འདོད་དེ་གོམས་གཤིས་དེ་དགོས་དགོས། དེའི་རྗེས་ལ་ད་མང་པོ་ཅིག་གིས་དེང་སང་ག་རེ་ལ་ཕན་ཐོགས་སོང་ཟེར་ན། ད་དེ་དབུགས་རྗེས་འབྲང་ཟེར་གི་འདུག་ད་ད་ལྟ་དེ་གི་གསུངས་པ་ནང་བཞིན་བྱས་ན། ད་བཀའ་གདམས་པའི་བླ་མ་མང་པོ་གསུངས་པ་ནང་བཞིན་ཟེར་ན་ནི། ད་དེ་གཏོང་ལེན་ཟེར་གི་དེ་ཉམས་ལེན་གནང་གི་འདུག་བ། དེ་འདུག་ད་དཔེར་ན་ཆ་བཞག་པ་ཡིན་ན། ད་སོར་བཞི་ནས་16་བར་དུ་ད་དབུགས་རྔུབ་པ་ཟེར་རོ། འབྱུང་བ། འབྱུང་རྔུབ་ཟེར་ར། འབྱུང་རྔུབ། རྔུབ་པ་ཟེར། འབྱུང་རྔུབ་ཟེར་གི་དང་པོ་དེ་ནི་དབུགས་དང་སེམས་གཉིས་ཆ་ལ་ཡོད་བསམ་པ་ཅིག་དེ་འདྲའི་ཅིག་ནང་དུ་དབུགས། དེ་ནས་མར་ག་ལེ་ག་ལེ་མར་འགྲོ། སྙིང་གའི་འོག་ཏུ་སོར་བཞི་མཚམས་ནས། ལྟེ་བའི་འོག་ཏུ་སོར་བཞི་མཚམས་ནས། སྐར་ཆ་ཁ་ཤས་ཅིག་གནས་ཐུབ་པ་བྱས། དེ་ནས་ཡང་མར་ད་དབུགས་དེ་ལྔ་རེད་བ། དེ་གཅིག་བརྩིས། དེ་ནས་དེ་འདྲའི་ཞིག་གཉིས་བརྩིས། གསུམ་བརྩིས། བཞི་བྱས་ཏེ་བདུན་བར་དུ་བརྩིས། ཡང་བར་ཐག་དེ་ཅིག་བཞག་ཡང་དེའི་གཞུག་ལ་བདུན་བརྩིས། བར་ཐག་དེ་བཞག་ཡང་བདུན་བརྩིས། བར་ཐག་དེ་དེ་འདྲའི་བྱས་ནས་ཉི་མ་རྟག་པར་དེ་ནི་14་རེ་བྱས། དེ་ནི་21་རེ་རིམ་པས་བྱས་ཏེ་ཇེ་མང་ཇེ་མང་བཏང་ཆོག་རེད། དེ་དང་པོ་བ་ནས་དེ་འདྲའི་བཏང་བ་ཡིན་ན་ཡག་པོ་རྩ་ནས་བྱེད་ཀྱི་མ་རེད། རེད་བ། དཔེར་ན་ཐེངས་མ་དང་པོ་དཔེར་ན་ཐེངས་གཅིག་བྱས་པའི་སྐབས་ལ་ཐེངས་པ་ཙམ་བསམ་བློ་མང་པོ་འཁོར་ཚར། འཆར་གཞི་མང་པོ་བཏང་ཚར། རེད་བ། དེ་འདྲའི་ཆ་དེ་དེ་འདྲའི་ཅིག་དེ་འདྲའི་ཅིག་གནང་གི་འདུག་ཡང་མེད་ན་ནི་ག་རེ་ཟེར་བ། དཔེར་ན་སེམས་ཟེར་མཁན་དེ་དཔེར་ན། སེམས་ནི་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་ནི་འོད་གསལ་བའོ་གསུངས་པ་རེད། ད་སེམས་ཟེར་མཁན་དེ་ག་འདྲས་རེད། སེམས་ཟེར་མཁན་དེ་མི་དྲན། སེམས་ཟེར་མཁན་དེ་མཛུབ་གུ་བཙུགས་ས་མེད་པ་རེད། ཡིན་ན་ཡང་ད་སེམས་ཟེར་ག་འདྲས་རེད་ཟེར་ན། མི་དྲན་དགུ་དྲན་བྱེད་མཁན་དེ་རེད། ད་དེ་སེམས་ཟེར་མཁན་དེ། རེད་བ། སེམས་ཟེར་མཁན་དེ་ངོ་བོ་དྭངས་པ། རང་བཞིན་གསལ་བ། རྣམ་པ་འགག་མེད་དུ་འཆར་བ་གསུངས་པ་རེད། དེ་འདྲའི་ཅིག་ལ་བསམ་བློ་བཏང་ནས་དཔེར་སེམས་རྣམ་རྟོག་ཅིག་སྐྱེས་ཡོད་རེད་བ། ཁོ་རྣམ་རྟོག་དེ་ག་བ་ནས་སྐྱེས་སོང་། ཡ། གནས་ས་ག་བ་གནས་ཀྱི་འདུག་འགྲོ་ས་ག་བ་འགྲོ་བསམ་བློ་བཏང་བ་ན་རྣམ་རྟོག་དེ་ག་རང་ལ་ཤི་འགྲོ། ཡང་དེ་ག་ས་ཡང་བསྡད། རེད་བ། དམིགས་པ་ག་རེ་རང་སེམས་ལ་མ་བཏང་། ཡང་ཡིན་ན་ཡང་རྣམ་རྟོག་སྐྱེས་ན། ཨོ་རྣམ་རྟོག་དེ་ག་ཚོད་སྐྱེ་ཡོང་དང་། ཡང་མིན་ན་རྣམ་རྟོག་དེ་ཡོད་པ་ཡིན་ན། ཨོ། ཡང་མིན་ན་སེམས་དེ་ཡོད་པ་ཡིན་ན་སེམས་དེ་ག་བ་འདུག་ད་སེམས་དེ་ལ་ཡོད་པ་ཡིན་ན་ཁོ་ལ་བཟོ་ལྟ་ག་འདྲ་འདུག་སེམས་དེ་ལ་བཟོ་ལྟ་ཡོད་པ་ཡིན་ན་མདོག་ཁ་ག་འདྲ་འདུག་ཨོ་དེ་ནང་བཞིན་གྱི་ཡང་མིན་ན་ཁོ་སྟོང་པ་རེད་དང་། ཡང་མིན་ན་གསལ་པ་རེད་དང་། ག་རེ་འདུག་བསམ་བློ་བཏང་། དེ་འདྲའི་ཆེད་དུ་སེམས་དེ་གི་དངོས་གནས་ངོ་སྲུང་བྲལ་བ་དེ་འདྲའི་ཅིག་ཡོང་སྟེ། དེའི་སྐོར་ལ་སེམས་གནས་ཐུབ་པ་ཅིག་ཡོང་དགོས་རེད་བ། དེ་འདྲའི་ཅིག་སྒོ་ནས་ད་ཉམས་ལེན་གནང་བསྡད་པ་ཡིན་ན་དངོས་གནས་ཕན་ཐོགས་ཆེན་པོ་ཡོང་གི་འདུག་དེ་ཡོད་དུས་ཉི་མ་རྟག་པར་ཞིག་སྐར་མ་5་དེ་འདྲ་ཅིག་གནང་ཐུབ་ན་དཔེ་ཡག་པོ་རེད་ཤག་རེད་བ། དེ་ཡོད་དུས་དངོས་གནས་སེམས་ལ་དཔེ་ལྷོད་པོ་བདེ་པོ་དེ་འདྲ་ཡོང་ཐུབ་ཀྱི་འདུག་ད་ང་གིས་ཅིག་བྱས་དེ་སྐོར་དེ་ཕྱི་རྒྱལ་འགྲོ་དུས་ནས་དུས་ཚོད་དེ་གི་ཉིན་མཚན་དྲུག་ཙམ་དུ་ག་རེ་ཧ་མ་གོ། ད་མཚམས་མཚམས་ནས་ཆད་ཤོར་གི་འདུག་ཡིན་ན་ཡང་ད་དུས་རྒྱུན་དུ་ཅིག་ཁྱེད་རྣམ་པ་ཚ་ད་ཉམས་ལེན་ཅིག་གནང་བསྡད་པ་ནི་100%སྒོམ་ཟེར་མཁན་དེ་ཕན་ཐོགས་རྒྱ་ཆེན་པོ་རེད་ཤག་ཚང་མས་གི། དེ་མ་གཏོགས་ང་ཚོ་བསམ་བློ་བཏང་། ཨོ་སྒོམ་ཉམས་ལེན་བླ་མ་གྲྭ་པ་ལས་ཀ་རེད་ད་དེ། ང་ཚོ་ལས་ཀ་དེ་ཚོང་རྒྱག་ལས་ཀ་རེད་ཟེར་ནས་བསམ་བློ་མང་། དེ་ནི་རྩ་ནས་རེད་མི་འདུག་ཆོས་བླ་མ་གྲྭ་པ་གཙང་མ་རེད་མི་འདུག་ད། ད་དངོས་གནས་ཆོས་ཟེར་མཁན་དེ་ཚང་མའི་གི་ལས་འགན་རེད། ད་ལྟ་སྔོན་མ་ད་ལྟ་བླ་མ་མང་པོ་ཅིག་གསུང་བའི་རྗེས་གོ་སོང་། ད་གྲྭ་པ་བླ་མ་ཟེར་མཁན་དེ་ཇེ་ཆུང་ཇེ་ཉུང་ཇེ་ཉུང་འགྲོ་འགྲོ་གོ་རེད་བ། དེ་ཡོང་དུས་དངོས་གནས་ད་མི་སྐྱ་ཕོ་མོ་ཚང་མས་གི་ཤུགས་རྒྱག་ནས་དངོས་གནས་ཆོས་ཉམས་ལེན་ཡག་པོ་བྱས། མ་འོངས་པ་ལ་དངོས་གནས་ཚང་མས་གི་དེ་ལ་ཤུགས་མ་རྒྱག་ན་ཉི་མ་གཅིག་ལ་དངོས་གནས་དཀའ་ལས་ཁག་པོ་རེད་ས་དེ་ཚང་མ་ལ་རེད་བ། དཔེར་ན་ཆ་བཞག་པ་ཡིན་ན། གྲྭ་པ་བྱེད་ཉུང་མཁན་ནས་བྱེད་མཁན་ནས་ཇེ་ཉུང་རེད་བ། ཐོན་མཁན་ནས་ཇེ་མང་རེད་བ། ད་དེ་སྐད་ཆ་སྡུག་པོ་རེད་དེ། དེ་རེད་མི་རེད་པས་མི་སྲིད་པ་རེད་མི་འདུག་བ། རེད་བ། དེ་ཡོང་དུས་གནས་སྟངས་དེ་འདྲ་ཆགས་བསྡད་པ་རེད། དངོས་གནས་ད་ཆོས་ཟེར་མཁན་དེ་དངོས་གནས་ཚང་མས་ཀྱི་དོ་སྣང་གནང་། དེ་ནས་ཉམས་ལེན་གནང་དེ་གལ་ཆེན་པོ་རེད་འདུག་ད་མ་འོངས་པ་ལ་ཡང་རིམ་པས་བཞིན་དུ་ད་བཅར་ནས་ད་ཆོས་ཀྱི་བགྲོ་གླེང་བྱེད་བྱུང་འདུག་ད་དེ་འདྲ་ག་བ་དེ་རེད། དེ་འདྲ་རེད། ད་གང་རེད། ད་དུས་ཚོད་རྐྱེན་གྱིས་ནས་ད་ཕེབས་ཡ་ཡོད་དུས་མི་མང་ཚོ་ཏིས་དུས་ཚོད་ཏག་ཏག་ཕེབས་ཡོད་ན་ང་ཚོ་དྲི་བ་དྲིས་ལན་གོ་སྐབས་རག་རེད་བ། རྣམ་པ་ཚོ་ད་ངས་ཏིས་ཕྱི་དྲགས་པའི་རྐྱེན་གྱིས་ད་བྱུང་མ་སོང་། དགོངས་མ་ཚོམ་ཞུ་གི་ཡིན། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་དངོས་གནས་སྐྱབས་རྗེ་ཟུར་མང་གངས་དབང་རིན་པོ་ཆེ་མཆོག་ཨ་ནི་མཛད་འཕྲིན་རྒྱས་པ་དེ་འདྲ་ཡིན་ནས་ང་ཚོ་ད་ལྟ་ལུ་ཙན་ས་གནས་ནས་ཨ་ནི་རེ་སྐུལ་ཞུས་པ་ནང་བཞིན་གྱི་ཨ་ནི་ད་རིང་དེ་ལ་ཡ་མི་མང་ཚོ་ལ་ཡ། ཨ་ནི་སྐྱབས་འགྲོ་དང་ད་ག་ནང་བཞིན་གྱི་ཨ་ནི་བློ་ལྡོག་རྣམ་བཞིའི་ཐོག་ལ་ཡང་ཨ་ནི་བཀའ་སློབ་ཟབ་ཅིང་རྒྱས་པ་དང་ལྷག་པར་དུ་ཨ་ནི་དངོས་གནས་དཔེ་དེ་ཚོ་ཡིན་ན་ང་རང་ཚོ་རྒྱུན་ལྡན་གྱི་ཨ་ནི་སྤྱི་ཚོགས་སོ་སོའི་མི་ཚེའི་འགྲོ་སྟངས་ལ་སྦྱར་ནས་དངོས་གནས་ལྷུག་པོ་ཞེ་པོ་གསུངས་སོང་། དེ་ཡིན་དུས་ངས་མི་མང་ལུས་རྩལ་ཚང་མའི་ལུས་རྩལ་གྱི་མི་མང་ཚང་མའི་ཚབ་ཞུས་ནས་རིན་པོ་ཆེ་མཆོག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ནས་ང་ཚོ་དེ་ལུས་རྩལ་ས་གནས་ཚོགས་ཆུང་ངོས་ནས་གཏོང་མིན་ཙམ་གྱིས་ནི་ཐུགས་རྗེ་ལེགས་འབུལ་མཇལ་དར་ཅིག་དང་ནི་སུད་སྐོར་ལ་ཕེབས་གནང་ཐུགས་རྗེ་ཆེ་ཞུ། དངོས་གནས་དེ་རྗེས་མི་མང་ཚོ་ལ་ཡང་ཨ་ནི་ཕྱག་དབང་ཞུ་ཡག་གོ་སྐབས་ཡོད། རྣམ་པ་ཚོ་སྐུ་མཁྱེན་འཚང་ཁ་མ་སྐྱོན་རོགས་གནང་། རེ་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 བྱས་ང་ཚོ།